ཡ། ད་ཁ་སང་གྲོས་ཚོགས་དེ་རེད། ཡ་ད་ཁོ་ང་ལ་སྐུ་ངོ་དེ་བར་པ་དེ། ཨོ་དེ་ག་ཚོད་རེད། རེད། ད་མོ་ཤེ་མོ་དེ་རང་གཅིག་པུ་ད་ད་རེད། ཤིན་ཏུ་རྙེད་པར་དཀའ་བ་ནི། ད་རེས་ཙམ་ཡིན་པའི་བཟོ་འདྲ་ཤིན་ཏུ་རྙེད་པར་དཀའ་བ་ད་གའི་རྒྱུ་ཙམ་རྟེན་བཟང་ཐོབ་པའི་སྐབས་དེ་ནི། ངན་སོང་གི་རྒྱུ་མ་འགྲུབ་པར། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ད་རེས་ངན་སོང་སྡུག་བསྔལ་བ། གྲངས་ལས་འདས་པ་མྱོང་ཚར་རེད། རྒྱུ་ཐམས་ཅད་བསགས་ཚར་རེད། ཨོ་དེ་དང་དེ་ཨོ་དེ་འདྲ་དེའི་པའི་ཧ་གོ་བ་ཅན་དྲན་ཤེས་བསྟེན་ཅན། ཨོ་དེ་དང་དེ་དེ་རིང་ཐང་ཡིག་བརྗོད་ཚར་བསྟན་ཟིན་ཤིན་ཏུ་རྩ་ཆེན་པོ་ཡིན་པ། ཨོ་དེ་ཡིད་བཞིན་ནོར་བུ་ནམ་མཁའ་གང་བ་ལས་ཀྱང་ལྷག་པའི་རྩ་ཆེན་པོ་ཡིན་པ། དཔེར་ན་རྗེ་བཙུན་མི་ལ་སྔོན་མ་ཉེ་ཞུས་མང་པོ་ཞུས་ཙང་། སྒོར་མོ་གཅིག་སྒོར་མོ་སྒོར་ཐོག་ཅི་ཡང་ཡོད་མ་རེད། ཨ་ནི་ཡིད་བཞིན་ནོར་བུ་ད་ཕར་ཟེར་ཨ་ལས་སྒོར་མོ་སྒོར་ཐོག་ཅི་ཡང་ཡོད་མ་རེད། བྱས་ཙང་ཡིན་ན་ཡང་ད་གིན་བརྗོད་ཚར་བའི་རྟེན་བཟང་ཐོབ་བྱས་ཨོ་དེ་ཨོ་ད། ཟ་ཐུག་པ་ཆུ་ཡ་ད་ཟ་ཐུག་པ་གཅིག་པོ་རེད། དེ་ལ་ཡ་ས་དང་སོལ་བའི་གང་ཟག་ད་གང་ཡང་ཡོད་མ་རེད། ཉི་མ་གཅིག་རྐུན་མ་སླེབས་བྱས་ཁ་སང་སྔ་མ་ཞུ་བ་ཡིན། ཨ་ནི་རྐུན་མ་ཟ་ཐུག་པ་བརྐོས་བྱས་ད་ཚྭ་ག་ཡོད་ཟེར་ན་ཚྭ་ཐུག་པ་བླུགས། སོལ་བ་ག་ཡོད་ཟེར་ན་ཚྭ་ཐུག་པ་བླུགས། འོ་ཐུག་ཟེར་གནང་རེད་ཟེར། བྱས་ཙང་ནི། ཨོ་དེ་འདྲ་རེད། བྱས་ཙང་ཨ་ནི་དམ་པའི་ཆོས་བྱས་ནི་སྙིགས་དུས་ཀྱི་ཚེ་ཐུང་ད་ག་རང་ལ་ནི་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་ར། བླ་མ་མར་པ་ཚུལ་བཞིན་དུ་བསྟེན་ནས་ཁ་ཚོ་རེད། བླ་མ་སྣོད་དང་ལྡན་པ་དང་བླ་མ་ཁ་ཚོ་རེད། སློབ་མ་སྣོད་དང་ལྡན་པ་དང་བླ་མ་མཚན་ཉིད་ཚང་བ་དང་དེ་ངོ་བོ་ནི་མེད། ད་ཧེ་རུ་ཀ་དངོས་སོ་ད་རེད། སངས་རྒྱས་དངོས་རེད་པ། ཨ་ནི་འོ་དེ་ལ་མར་པ་ཁ་ཚ་མི་ལ་རས་པ་ཁོ་རང་སློབ་མ་སྣོད་དང་ལྡན་པ་འོ་དེ་དེ་ཕྱིར་ཕྲད་པ་ཡིན་ན་ཨ་ནི་པགས་ཁ་ཚ་རེད། པགས་ཀྱི་ད་དེ་པགས་ཀྱི་བཟོ་ལྟ་ག་རེ་བཟོས་ནས་ཕར་ལས་བཟོ་གི་ཡིན་ནས་ད་དེ་གྲུ་བཞི་གི་ད་མ་རློན་པ་བཟོས་ཆགས་པ་ཡོད་རེད་པ། འོ་དེ་ནི་འོ་དེ་ཡ་ག་རེ་བཟོ་བཟོ་ཡོད་རེད་པ། འོ་དེ་ནང་བཞིན་ནི་སངས་རྒྱས་གོ་འཕང་དེ། སངས་རྒྱས་གོ་འཕང་དེ་རྡོ་རྗེ་འཆང་གོ་འཕང་ཐོབ་ཡ་དེ་ནི་ལས་སླ་པོ་ཞེ་པོ་ཅིག་ག་ཚོད་རེད། ལས་སླ་པོ་ཞེ་པོ་ཅིག་བླ་མ་སྣོད་དང་ལྡན་པ་དང་བླ་མ་མཚན་ཉིད་ཚང་བ་ཞིག་དང་འཕྲད་པ་ཡིན་ན། འོ་དེ་ནི་དཔེ་ལས་སླ་པོ་ཡིན་པ་འོ་དེ་གསུངས་པ་རེད་པ། འོ་བྱས་ཙང་། དཔེར་ན་བསྐལ་པ་གྲངས་མེད་པའི་སྒོ་དེ་འོ་ད་སངས་རྒྱས་གོ་འཕང་ཐོབ་ཐོབ་དེ་ད་རེད། ཤིན་ཏུ་རྙེད་དཀའ་བ་དེ་འོ་ད་ད་དེ་འདྲ་རེད། ག་རེ་ཟེར་རེད། བླ་མ་སྣོད་དང་ལྡན་པ་དང་བླ་མ་མཚན་ཉིད་ཚང་ཚང་དང་འོ་ད་འདུག་སེ་ཡིན་པ་རེད། དེ་འདྲ་ཡིན་པ་རེད། མར་པ་མི་ལ་རས་པ་ལྟ་བུ་འོ་ད། འོ་འདུག་སེ་ཡིན་པ་རེད། བྱས་ཙང་འོ་བྱས་ཙང་དེ་འོ་དེ་ད་བླ་མ་མི་ལ་རས་པ་ལ་མར་ལ་རས་པ་ལ་སྒོར་མོ་གཅིག་སྒོར་མོ་ནང་དུ་གཅིག་ཡོད་མ་རེད། ཡང་བྱས་ཙང་ཡིན་ནའི་ཡང་ཆོས་བྱས་ནས་དེ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་ཡིན་པ་རེད། བྱས་ཙང་སོང་ཙང་ཡིད་བཞིན་ནོར་བུ་ད་ཕར་བཞག་ཐུགས་བརྩེ་རེད། བྱས་ཙང་འོ། བྱས་ཙང་ཡིད་བཞིན་ནོར་བུ་ནམ་མཁའ་གང་བ་ཡོད་ན་ཡང་དེ་གཅིག་པུས་འོ་དེ་ལམ་སང་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་ཡོད་མ་རེད། ལས་བྱས་ན་ངན་སོང་ལས་ངན་སོང་གི་སྡུག་བསྔལ་ལས་གྲོལ་ཡོད་མ་རེད། དེ་གཅིག་པུས་ཨ་ནི་འོ་ར་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་མ་རེད། དེ་གཅིག་པུ་འོ་ད་དེ་ཡིན་པ་རེད། བྱས་ཙང་མི་ལུས་དེ་ཧ་ཅང་རྩ་ཆེན་པོ། ད་ངས་བརྗོད་ཙང་མི་ལུས་དེ་ཧ་ཅང་རྩ་ཆེན་པོ། བྱས་ཙང་ད་དེ་རིང་ང་ཚོ་ལ་དེ་འོ་དེ་ནི་ག་རེ་ཟེར་བ་རེད། དག་ཞིང་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ནི་སངས་རྒྱས་གོ་འཕང་ཐོབ་པར་བྱ་བ་ཡི་གེ་ལྔ་ཉམས་སུ་ལེན་མེད་ཙང་ནི་དེའི་ཡང་ཁ་ཚོ་ལྷོ་འཛམ་བུ་གླིང་ལ་ནི་སྔགས་ཀྱི་བསྟན་པ་དར་ཡོད་ཙང་དེ་སངས་རྒྱས་བསྟན་པའི་དེ་ཐེག་པ་ཆེན་པོའི་སྔགས་ཡོད་ཙང་དེ་ནི་དེ་སྨོན་ལམ་རྒྱག་བྱས་དེ་ཚུར་སྐྱེ་ཡག་གི་དེ་མར་སྐྱེ་ཡག་གི་འོ་སྨོན་ལམ་རྒྱག་བྱས་ནི་དེ་མར་སྐྱེ་བྱས་ནི་སྔགས་ཀྱི་བསྟན་པ་ཉམས་སུ་ལེན་ཡིན་དུས་སུ་སངས་རྒྱས་གོ་འཕང་ཐོབ་ཡག་འོ་དེ་གནང་གི་ར་བྱས་ཙང་འོ་དེ་ང་ཚོ་སྔགས་དེ་ལ་སྔགས་དེ་ཁམས་དྲུག་ལྡན་གྱི་དགོས་རེད། འཛམ་བུ་གླིང་ལ་སྐྱེ་བ་ལྔ་སྟེ་ལྷོ་འཛམ་བུ་གླིང་ལ་སྔགས་ཀྱི་ཁམས་དྲུག་ལྡན་གྱི་དགོས་རེད། དེ་སྔགས་ཉམས་སུ་ལེན་པའི་གཞི་རྟེན་འོ་དེ་ང་ཚོ་ཐོབ་ཀྱི་ཡོད་རེད། འོ་དེ་འདྲ་རེད། བྱང་ཆུབ་སེམས་དཔའ་ཚོས་ག་ཚོད་རེད། བདེ་བ་ཅན་ནས་ཡར་སྨོན་ལམ་རྒྱབ་ས་ལྷོ་འཛམ་བུ་གླིང་ལ་སྨོན་ལམ་རྒྱབ་ས་འོ་དེ་ང་ཚོ་ཐོབ་ཀྱི་ཡོད་རེད། བྱས་ཙང་ཧ་ལས་པའི་རྩ་ཆེན་པོ་ཞེ་པོ་ཆེན་པོ་རེད། ཨོ་བྱས་ཙང་ད་ཚེ་ད་ད་རེས་ནི་བས་ཧ་གོ་བ་བྱེད་ཀྱི་རེད། ཧ་གོ་བ་བྱས་ནས་བག་མེད་མ་བྱས་པ་བྱས་ནས་ཧ་གོ་བ་བྱས་ནས་གཟབ་གཟབ་བྱས་ནས་དེ་ཉི་མ་རེ་རེ་ནས་སྐར་མ་རེ་རེ་ནས་ཆུ་ཚོད་རེ་རེ་ནས་ཁ་ཚ་ཚ་ཁ་གཟབ་གཟབ་བྱེད་དགོས་ཀྱི་འོ་དེ་འདྲ་ཡིན་པ་རེད། ང་ཚོ་གཡང་ཟབ་པོ་ལ་འགྲོ་དུས་སྐབས་བས་གཟབ་གཟབ་བྱས་ནས་བས་བསམ་བློ་བས་དམིགས་པ་ཞིག་གཏད་ཅིང་གཟབ་གཟབ་བྱས་འགྲོ་གི་རེད་པ། གོམ་པ་རྒྱབ་ན་མཁས་པོ་ཆེན་པོ་བག་མ་ཚ་བ་ཅིག་གཡང་ལ་མ་ཚ་བ་ཅིག་དང་། འོ་དེ་ལས་ཀྱང་ཨ་ནི་བས་དུང་ཕྱུར་གྱི་ཁ་སོ་རེད། གཟབ་གཟབ་དེ་ལས་ཀྱང་ནི་དུང་ཕྱུར་གྱི་དུང་ཕྱུར་མང་པོ་ནི་ཆོ་ག་ཅིག་རེད། ལོ་ཙམ་མ་ཡིན་པ་ནི་ཟླ་བ་བདུན་ཕྲག་ཉི་མ་ཆུ་ཚོད་སྐར་མ་དཔེ་ཞེ་པོ་ཅིག་རེད། བྱས་ན་སྐད་ཅིག་རེ་རེ་ལ་ཡང་བྱང་ཆུབ་སེམས་ཀྱིས་མ་ཟིན་ན་ནི་ཁོ་སངས་རྒྱས་གོ་འཕང་ལུས་ངག་ཡིད་གསུམ་གྱི་བྱ་བ་སངས་རྒྱས་གོ་འཕང་དུ་འགྱུར་ཐུབ་ཀྱི་མ་རེད། བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་ན་བྱང་ཆུབ་སེམས་བཅོས་མ་མིན་ནས་བཅོས་མིན་མིན་ན་ཡང་བཅོས་མ་ཚུན་ཆད་པ་དེ་སྐད་ཅིག་རེ་རེ་ལུས་ངག་ཡིད་གསུམ་བྱ་བ་གང་བྱས་དེ་སངས་རྒྱས་གོ་འཕང་དུ་འགྱུར་ཐུབ་ཀྱི་རེད་པ། འོ་ན་ཧ་ལས་པ་རེད། འོ་བྱས་ཙང་འོ་དེ་འདྲ་རེད། བྱས་ཙང་ད་དེ་ཡི་ད་རང་ཉིད་རེད། རང་ཉིད་གཅེས་པའི་ད་ཐར་པའི་བདེ་བ་ཐོབ་པ་ཙམ་གྱིས་མི་འགྲིག་པ་དེ་ནི་སེམས་ཅན་ཐམས་ཅད་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་བྱ་དགོས། དེ་ཡང་ནི་རྫོགས་པའི་སངས་རྒྱས་ཀྱི་ག་དེ་གཅིག་མ་ཡིན་པར་རྫོགས་པའི་སངས་རྒྱས་གོ་འཕང་ཞིག་ཐོབ་པར་བྱ་དགོས། རང་གཅིག་པའི་དེ་བྱ་བ་ལ་རང་ཉིད་ནི་རྫོགས་པའི་སངས་རྒྱས་གོ་འཕང་ཞིག་ངེས་པར་ཐོབ་པར་མངོན་དུ་འགྲོ་དགོས། དེ་ཡང་དེ་བྱ་བ་ལ་ནི་ད་རེས་བློ་སྦྱོང་གི་ག་ས་ཆ་བསླབ་བྱ་དེ་རེད། དེ་ཉན་བསམ་པ་ཆོག་ཚུལ་བྱས་ཡ་ཡ། ཨ་ནི་ད་ཁ་སང་ཆུ་ཚོད་འདི་ཅིག་ཞུ་བ་ཙམ་བྱུང་། ད་ཁ་སང་ད་དཔེར་ན་དེ་འདྲ་དངོས་གནས་ཡ་མཚན་པོ་རེད། དངོས་གནས་ཡ་མཚན་པོ་ཞེ་དྲག་རེད། ད་ག་སོ་རེད། རེད། ཡ་མཚན་པོ་རེད། ད་ང་རང་ཚོ་གསར་པ་དེ་ཚོ་ཤེས་མ་རེད། རྙིང་པ་དེ་ཚོ་གོ་རེད། སྔ་མ་ང་ཚོ་དེ་དེ་ཡི་བ་ག་སོ་རེད། སེ་ར་སྨད་ཀྱི་བླ་མ་ད་རྒྱའུ་ལ་ཟེར་གི་རེད་པ། ཁ་ཅིག་ནི་ཁ་ཚ། དོལ་རྒྱལ་དེ་ངས་ཁ་ཚ་རེད། ད་ཁོང་གིས་ད་དོལ་རྒྱལ་མ་བཞག་པ་རེད་པ། རེད། དོལ་རྒྱལ་མ་བཞག་པ་རེད། ཁ་ཚ། གངས་ཅན་རིན་པོ་ཆེ་ཞུ་བ་རེད་ཡ། དེ་རིང་དྲན་ཁག་པོ་བྱས་སོང་ནས་གངས་ཅན་རིན་པོ་ཆེ་དོལ་རྒྱལ་མ་བཞག་རེད། བྱས་ཙང་རེད། ད་ཁོང་ཏོག་ཙམ་སྐད་ཆ་ག་ལ་བྱས་ན་རྒྱལ་བ་རིན་པོ་ཆེ་རྗེས་སུ་ག་ས་ད་ཡ། གོས་སུ་བར་ད། རེད། རྒྱལ་བ་རིན་པོ་ཆེ་ཁ་གཏད་སོགས་རེད། ཨོ་དེ་ག་ཚོད་རེད། དོལ་རྒྱལ་ཟ་མ་ཆེན་པོ་དེ་འོ་དོ་ཚོ་བྱས་གནང་རེད། བྱས་ཙང་། ད་ལོ་མང་པོ་སོང་རེད། བྱས་ཙང་། དེ་ངས་དྲན་སོང་། ད་དང་པོ་རཱ་ཛ་གིས་མགར་ཆེན་རིན་པོ་ཆེ་གྲོངས་རེད་ཟེར། ད་མགར་ཆེན་རིན་པོ་ཆེ་ན་ཚ་དེ་ཕོག་ནས་གྲོངས་རེད་ཟེར། ན་ཚ་དེ་ཕོག་ནས་མགར་ཆེན་རིན་པོ་ཆེ་ན་ཚ་ཕོག་ནས་གྲོངས་ན་སེམས་ཅན་ཐམས་ཅད་ཀྱིས་ད་བྷའི་ར་སི་ན་ཚ་དེ་ཁོ་རང་སྟེང་དུ་བཞེས་བྱས་གྲོངས་རེད་ཟེར་ཡིད་ཆེས་རྒྱ་ཚང་པ་ཡོད། འོ་ད་ཁོང་གིས་དེ་ནི་དེ་རྗེས་མ་ཁོ་རང་ནོར་ཤག་མགར་ཆེན་རིན་པོ་ཆེ་རེད་མི་འདུག་གངས་ཅན་རིན་པོ་ཆེ་ཟེར་ཡིན་མིན་དེ་ཤེས་མ་བྱུང་ཟེར། འོ་ན་གངས་ཅན་རིན་པོ་ཆེ་ཧོབ་ཏེ་ན་ཚ་དེ་ཕོག་དེ་ནི་གྲོངས་ཡིན་པ་རེད། འོ་དེ་བྱུང་ཤག་དེ་ཡང་ཚན་པ་ཅིག་རེད། དེ་དང་། འོ་དེ་འདྲ་རེད་ཤག་ད་གནས་ཚུལ་དུ་སོང་ལྟ་བྱས་འདུག་ལ། འོ་དེ་འདྲ་བྱུང་ཤག་ད་དེ་ན་ཚ་དེ་ཕོག་ཞོར་ལ་མི་ནམ་རྒྱུན་དེ་སློབ་མ་མང་པོ་ཡོད་ནའི་སྐྱིད་པོ་ཡོད་ནའི་ཁོ་ཐུགས་ཚོད་ཡང་མ་རེད་པ། ན་ཚ་དེ་ཁོ་ཡང་སོང་། འོ་དེ་འདྲ་བྱུང་ཤག་ད་དུ་མགྱོགས་པོ་གྲོངས་ཡིན་པ་འདྲ་འོ་དེ་ཚོ། ད་དེ་གའི་དྷ་རམ་ས་ལ་ད་ལྟ་བླ་མ་བློ་བཟང་ཟེར་འོ། དུ་གར་མ་རྒན་ལགས་ཡག་པོ་འདུག་ཕར་བྱས་དུ་ཀ་ནས། ཨོ་རྒན་ལགས་དེ་ཡག་པོ་འདུག་ཨོ། མི་དྲང་བདེན་ཡག་པོ་ཅན་པོ་འདྲ། ཁོ་རང་ཨ་ནི་ག་ཚོད་རེད། དེ་རྒྱུན་རིང་པོ་ཁོ་རང་གི་རྣམ་ཐར་རོ་ཅིག་བིད་ཅིག་ང་ཨེ་པི་ནང་ཉན་པ་ཡིན། བོད་ལ་རོགས་པ་པོ་ཞེ་པོ་བྱས་ཤག་དེ་ན་ཚ་དེ་མ་བྱུང་གོང་ལ་མེད་འགྲོ། ད་རྒྱུན་རིང་པོ་རོགས་པ་བྱས་ཤག་མི་སྐྱོ་བ་ལ། ཨ་ནི་ཕྱི་རྒྱལ་དུ་རོགས་པ་ཞུ་མཁན་དེ་འདྲའི་ཁྲིད་ཡས་ཕྱི་རྒྱལ་ཡོད་པ་འདྲ། ཡང་བུད་མེད་དེ་འདྲའི་རོགས་ཞུ་མཁན་ཅིག་ཡོད་པ་འདྲ། ད་རྒན་ལགས་ཀྱིས་དེ་འདྲ་གནང་ཡིན་ན་ང་ཚོས་ཏིག་ཅིག་གང་ཐུབ་ཐུབ་ལ་ཅིག་འོ་དེ་ཡིན་པ་འདྲ། བྱས་ཙང་རྒན་ལགས་དེ། ཨ་ནི་བྱས་ཙང་ལོ་རྒྱུས་ཡག་པོ་ཞེ་དྲག་འདུག་མི་མཐའ་གཅིག་ཏུ་བས་ད་ག་འཇིག་རྟེན་ཆོས་བརྒྱད་མ་ཡིན་པ་བས་དངོས་གནས་དྲང་གནས་སེམས་གཏིང་ནས་བས་ཨོ་དེ་ཉིད་མི་སྐྱོ་བ་ལ་ཕར་རོགས་པ་བྱས་ནས་ཨོ་དེ་འདྲ་ཞིག་རེད་འདུག་ན་ཨོ་དེ་འདྲ་རེད་ཤག་བྱས་ཙང་མི་ད་སྙིང་ཐག་པ་ནས་བས་གཞན་ལ་རོགས་པ་བྱེད་དུས་ག་ལ་ཁོ། རང་ལ་རོགས་པ་བྱས་ཏེ་ཁོ་རང་བཞིན་གྱིས་ཡོང་གི་རེད་པ། འབད་བརྩོན་ལ་མ་ལྟོས་པར་རང་བཞིན་གྱིས་ཡོང་གི་རེད། དེ་ཆོས་ཉིད་རེད། བྱས་ཙང་དེ་ད་ལྟ་འདི་ངས་དེའི་ལོ་རྒྱུས་ཞུ་ཡ་དེ་ཡང་ ལྷག་པར་དུ་བྷའི་རས་སྤྱིར་བཏང་སྤྱིར་སེམས་ཅན་ནི་ཉམ་ཐག་ཨ་ནི་ལྷག་པར་དུ་བྷའི་རས་ཨོ་དེ་ཞབས་ཕྱི་ཞུ་ཡ་ཨོ་དེ་སྐོར་ལ་ཁ་སང་ངས་ཞུས་ར་ལུང་དྲངས་ཏེ་ད་ལྟ་དེ་ཚོ་ལ་ཡང་འདི་ཞུ་ཡིན་ད། ད་ལོ་རྒྱུས། ད་ལྟ་ག་ཚོད་རེད། ཨ་ནི་ཁོང་དང་ཁོང་གི་རོགས་པ། ཁོང་ད་དེ་ཕུང་པོ་ན་ཚ་ཡག་པོ་དེ་ཚོ་ད་གྲོངས་ནས་དེ་ཚོ་མེ་སྲེག་བཏང་ཡ་དེ་ཚོ་ཨ་ནི་ཁོང་ཚོ་པའི་ཞབས་ཕྱི་ཞུས་ནས་ཨ་ནི་ཁོ་རང་གི་ཞབས་ཕྱི་ཞུས་པའི་དེ་འདྲ་ཅིག་ཐོག་ལ་བོད་པ་ལོ་གཞོན་གཞོན་དེ་ཚོ་བུ་དང་བུ་མོ་ལོ་གཞོན་དེ་སྙིང་ཐག་པ་ནས་ངས་དེ་བྱས་པའི་ཤི་ཡ་ལ་རང་ཤི་ཡ་རང་ན་ན་ཚ་དགོས་ཡ་དང་ཤི་ཡ་ལ་ཞེད་སྣང་མེད་པ་བྱས་པས་དགའ་བཞིན་སྤྲོ་བཞིན་དུ་ད་དགའ་བཞིན་སྤྲོ་བཞིན་དུ་འོ་ད་དེ་ངའི་རོགས་པ་བྱེད་མཁན་ཚོ་ཚང་མས་འུ་ཐུག་བྱས་དགའ་བཞིན་སྤྲོ་བཞིན་དུ་འུ་ཐུག་ཏུ་རོགས་པ་བྱས་ནས་མི་དེ་བློ་སྟོབས་སྐྱེས་བྱས་མི་སེམས་བཟང་པོ་ཉམས་ལེན་བྱས་ལ་བློ་སྟོབས་སྐྱེས་བྱུང་ཨ་ནི་དཔེ་ཡག་པོ་རེད། དགའ་བཞིན་སྤྲོ་བཞིན། ཁོང་ཚོ་ལ་དེ་ཡོང་གི་འགྲོ་བ་དེ་འདྲའི་ཅིག་གི་ག་ཚོད་མི་པེ་ཤག་འདྲ་ཅིག་ཅིག་ག་ཡོད་མ་རེད་པས། ཁོང་ཚོ་ཁས་བླངས་དུ་སོ་སོའི་ངོས་ནས་ཁས་བླངས་ག་ཚོད། ཨོ་དེ་ཁས་བླངས་སོ་སོའི་ངོས་ནས་ཁས་བླངས་དོན་ཆེན་ཁས་ལེན་དོན་ཆེན་ཨོ་ཚོ་བྱུང་ཙང་དཔེ་མི་ཆེ་བས་ནི་ག་ཚོད་ཁོང་ཚོ་ལ་ན་ཚ་འཁོན་མེད་པ། ཁོང་རྒྱུན་རིང་པོ་དེ་འདྲ་ཞབས་ཕྱི་ཞུ་འདུག་ཨ། ལོ་གཞོན་ཚོས་འདི་ཚོ་རྒན་ལ་རོགས་པ་བྱས་ནས། རྒན་ཁོ་རང་གི་དེ་ཞབས་ཕྱི་ཞུ་འོ་ཚོ་དེ་མི་མང་པོ་བ་ན་ཚ་འཁོན་མི་མང་སྐྲག་བྱས་འོ་དེ་ཚོ་མི་གྲོངས་དེ་ནས་ནི་བ་མེ་སྲེག་བཏང་དགོས་བྱུང་འདུག་ཨ། ཨ་ནི་དེ་འོ་དེ་རྒྱུན་རིང་པོ་བས་དེ་འདྲས་པའི་ཞབས་ཕྱི་ཞུ་བཞིན་ཅེས་ན་ཚ་གཅིག་ལ་ན་ཚ་འཁོན་མི་འདུག་དེ་འདྲས་འོ་དེ་རེད། དེ། ཨོ་དེ། ཨོ་ད་དེ། སེམས་བཟང་པོའི་ཕན་ཡོན་རེད། ད་དེ་མང་པོ་ཡོད་རེད་བ། ང་ཚོ་དཔེ་ཆ་ནང་ལ་ལམ་རིམ་ནང་དང་དུ་བ། ཨོ་ད་མང་པོ་ཡོང་གི་རེད་ལོ་རྒྱུས། སྔ་མ་བོད་ལ་ཡ་ལམ་རིམ་རྣམ་འགྲེལ་ལག་ཆ་ནང་ལ་ཡ། གྲུ་ནང་ལ་མི་མང་དྲགས། མི་འགྲོ་མི་ཡོང་མི་མང་དྲགས་ན་གྲུ་མར་དིམ་འགྲོ་རེད་བ། ཀོ་བ་གི་གྲུ། སེམས་ཅན་ཀོ་བ་གི་གྲུ་དེ་རེད། བྱས་ཙང་མར་དིམ་འགྲོ་ར། བྱས་ཙང་ནི་དེ་ནི་མི་གཉིས་མར་དོན་བྱས། བྱས་ཙང་གྲུ་དེ་མར་མི་དིམ་ཡག་ཆེད་དུ་མི་གཉིས་མར་ད་རང་སྲོག་བློས་བཏང་བྱས་གང་ལྟར་མི་གཉིས་ད་གྲུ་ནང་ཡར་དོན་བྱས། ཕྱིན་པ་ཡིན་པ་འདྲ། ཇི་ལྟར་ལམ་སང་འདྲ་ཟུག་པ་རེད་ཤག་འོ་དེ་སེམས་བཟང་པོའི་ཕན་ཡོན་དེ་རེད་པ། ལམ་སང་འདྲ་ཟུག་འོ་དེ་འདྲ་བྱུང་བ་ཧ་ལས་པ། དངོས་གནས་འོ་དེ་འདྲ་བྱུང་བ་རེད། བྱས་ཙང་། འོ་དེ་བྱུང་བ་རེད། ཁོང་ཚོ་ཤི་ནས་ངན་སོང་ལ་སྐྱེ་ག་ཚོད་བྱུང་བ་མ་རེད། ད་འདིའི་ལོག་ཕྱོགས་རེད་མ་གཏོགས་ཅིག་གི་སྐྱེ་བྱུང་རེད། ཨོ་དེ་འདྲ་རེད། ཨ་ནི་ག་ད་འོ་ད་དེ་འོ་ད་དེ་རྒན་བླ་མ་བློ་བཟང་ཚུལ་ཁྲིམས་ཞུ་བ་དེ་རྒན་བླ་མ་ཡག་པོ་འདུག་ཨོ་དེ་ཁོང་གིས་འོ་ད་ཁོང་གིས་དེ་མི་སྐྱོ་བོ་འདི་ལ་ག་ཚོད་རེད། བྷའི་ར་སི་ནང་གྲོངས་འདི་ལ་མེ་ར་བཏང་ཡག་རོགས་པ་བྱས་ཏེ། འོ་ནི་མི་ལོ་ཆུང་ཆུང་མང་པོ་གི་པའི་རྣམ་རྟོག་ཁྱོན་ནས་མེད་པ་ཞེད་སྣང་ཁྱོན་ནས་མེད་པ། འོ་ད་ངས་ཆོག་ངས་ཆོག་འོ་དེ་འདྲ་ཟེར་བའི་རྒྱུན་རིང་པོ་དེ་འདྲ་བྱས་ཤག་ཨ་ནི་ཁ་མི་བདེ་ཡག་པོ་རེད། ཨ་ནི་ད་ག་ནང་བཞིན་བལ་ཡུལ་ཆུ་ཚན་ལ་ཡིན་ནི་དེ་འདྲ་ག་ས་རེད། རྒན་ག་ས་མཚན་དེ། རྒན་བསོད་ནམས་འོ་ད་དེ་ཕལ་ཆེར་གྲྭ་ཚང་བྱས་དེ་ཅིག་ཡིན་པ་འདྲ། དེ་འདྲ་གང་ལྟར་འོ་ད་རྒྱུན་རིང་པོ་རེད། དེ་བོད་པ་ད་ལོ་གཞོན་པ་དེ་ཚོ་ཌྲག་དེ་ད་ལོ་མང་པོ་བས་དེ་ལས་ག་ཚོད་རེད་དབང་དུ་སོང་བྱས་ད། པའི་མི་ཚེ་འཕྲོ་བརླག་བྱས་ནས་མི་ཚེ་མེད་པ་བཟོས་བྱས་རང་གི་མི་ཚེ། ཨ་ནི་ད་རྒྱ་མ་དོ་དེ་ད་དགྲ་ལ་ཕར་སྐྱོབ་པ་གནང་བྱས། ཨ་ནི་ད་ཡང་དགྲ་ལ་ཕར་སྤངས་བྱས་དེ་བྱས་པས་ནི་ཡང་ལས་ཀ་མ་རག་པ་དཀའ་ངལ་འདུག་ཨ་ཞུ་ཅེ། འོ་དེ་ཚོ་ལ་ད་ལས་ཀ་རག་ཐབས་ཅིག་ག་ནས་འཚོ་བ་སྐྱོང་སྟངས་ཅིག་ག་ནས་ འོ་དེ་གནང་བྱས་འོ་དེ་ལ་དེ་ད་ལྟ་ག་ཚོད་བར་རྒན་གསོ་ཁང་ཅིག་བཙུགས་པ་རེད། ད་ལྟ་འོ་རྒན་གསོ་ཁང་བཙུགས། རྒན་གསོ་ག་ཚོད་ཡིན་ན་ཅིག་ཡོད་རེད། ནི་སྤུ་གུ་300་ནས་ཅིག་གང་ཅིག་ཟ་སྤུ་གུ་ཕ་མ་མེད་པའི་སྤུ་གུ་དག་ཅིག་ཅིག་གང་ལྟར་དེ་རེད། ད་ཌྲག་ད་དེ་ཟ་མཁན་དེ་མོ་དེ་པ་ད་ཌྲག་སྤང་ག་རེ་བ། འོ་དེ་འདྲ་བྱས་ད་དེ་འདྲའི་ཚོགས་ཁག་ཁ་ཤས་ཤིག་ཡོད་པ་འདྲ་ཅིག་ཡིན་ཁོང་གི་རྒན་ཁོང་གིས་འོ་ད་མི་སྐྱོ་པོ་དེ་ཚོ་ལ་ཁ་ལག་སྤྲད་ཡ་ད་དེ་ནི་ད་ག་ནང་བཞིན་གྱི་འོ་དེ་ནི་མི་ཉམ་ཆུང་དེ་ཚོ་ལ་ག་རེ་ཟེར་ད་བསྡད་ས་ད་ཡང་ཕུང་པོ་མེ་ར་ད་དུ་རོགས་པ་བྱེད་འདུག་ཨ། ད་ལྟ་བསྟན་དར་གྱི་སྤུན་ཀྱག་ཨ་མ་ཅིག་འོ་གྲོངས་བྱས་ཁ་སང་གི་ན་ཚ་ཐལ་ཅིག་གྲོངས་བྱས་དེ་རྒན་ལ་རོགས་པ་བྱས་ཟེར་ལབ་ནས་རྒན་གྱིས་དེ་ཕུང་པོ་ལེན་ག་ཡོང་ཨ་ནི་ཕུང་པོ་མེ་ར་བཏང་བྱས་ཕ་གི་ཁ་ཚ་ད་ཁ་རེ་སྟག་མང་གི་དེ་མི་འགྲོ་དེ་དེ་མེ་ར་བཏང་བྱས་དེ་ནི་ཁོ་རང་གི་རྒན་ཁོ་རང་གི་དེ་ཁོང་ཚོ་མཉམ་དུ་འོ་སྨོན་ལམ་རྣམས་རྒྱབ་དོན་མ་ཎི་བསགས་མ་ཎི་བསགས་སྨོན་ལམ་རྣམས་རྒྱབ་དོན་དཔེ་མི་སྲིད་པའི་ཡག་པོ་གནང་ཤག་འོ་ད་དེ་འདྲའི་འོ་རེད། འོ་བྱས་ཙང་ན་ད་ལྟ་ན་ཚ་འགོས་ཡོད་པ་དང་ཅིག་དེ་འདྲའི་བྱུང་ང་མ་རེད། དེ་དཔེ་མི་སྲིད་པ་རེད། ཧ་ལས་པ་རེད། བྱས་ཙང་དེ་ཁོ་རང་སེམས་པ་བཟང་པོ་བྱས་པས་སེམས་པ་བཟང་པོ་བྱས་པ་ཡིན་ན་ཁོ་དེའི་ཕན་ཡོན་རེད། ནུས་པ་དེ་རེད། འོ་བྱས་ཙང་། བྱས་ཙང་ད་ནི་ང་ཚོ་ཨ་ནི་དཔེར་ན་ཐུན་དྲུག་རྒྱས་པ་འདུག་ག་ལ་ངས་ཁ་སང་ཞུས་ན་མ་ཞུས་ན། བདག་གི་ལུས་དང་ལོངས་སྤྱོད་དུས་གསུམ་དགེ། བདག་གི་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། མ་ནོར་དོན་དུ་ཕངས་མེད་གཏང་བར་བྱ། སུ་དག་ཕྱག་འཚལ་རྗེས་ཐག་པ་ཡི། རྣམ་དག་སྤྱོད་པའི་བསླབ་པ་ཕྲ་མོ། འོ་དེ། བདག་གི་ལུས་དང་ལོངས་སྤྱོད་དུས་སུ། བདག་གི་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། སེམས་ཅན་རང་རང་མ་རེད། ནོར་སོང་། བདག་གི་ལུས་དང་ལོངས་སྤྱོད་ཨ་ནི་དུས་གསུམ་དགེ་ཚོགས་བཅས། འོ་ད་སེམས་ཅན་ཕངས་མེད་པར་གཏང་བར་བྱ་ཟེར་ཡོད་རེད་བ། བྱས་ཙང་ད་ང་ཚོ་ཚུར་འགྲོ་ང་དང་ཕྱི་དྲོ་ནས་མགྱོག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 ས་གང་མགྱོགས་མགྱོགས་དེ་འདི་ད་ཁོ་ལ་བསམ་བློ་བཏང་ཡག་ཅིག་ང་ཚོས་ཞེ་དྲག་མེད་བྱས་པ། ཐིག་མགྱོགས་མགྱོགས་དེ་འདི་གང་བསམ་བློ་ད་བཏང་ཡག་ཁག་པོ་རེད་དེ། དེ་འདྲའི་ད་ང་དང་ཕྱི་དྲོ་དེ་བྱེད་པ། དངོས་གནས་དྲང་གནས་ཐུན་དྲུག་ནང་ལ་ཉམས་ལེན། ཐུན་དྲུག་ཁོ་རའི་ནང་ལ་ཐུན་དྲུག་རྒྱས་པ་དེ་ཁོ་རའི་ནང་ལ་ཉམས་ལེན་དཔེ་མི་སྲིད་པ། ད་ཐུན་དྲུག་འདི་ཡང་ད་ལྟ་ཁ་སང་དེ་དེ་ཕང་གི་ད་ལྟ་དེ་ད་དེ། རེད། ཁ་ཚ་མཚན་དེ་རེད་བྱས་སོང་རེད། དེ་ད་ཞེ་རེ་ཤོ་ལོ་ཀ་གཅིག་བྱས་གཅིག་བྲིས་འོང་ཡང་ཡང་། ཨོ་དེ་ད་དེ་གང་མིན་ཚེ་ཡག་པོ་ཞིག་འདུག་ཡིན་ན་ཡང་དེ་ཏོག་ཙམ་འགྲིག་གི་མི་འདུག་ཟེར། ཨ་ནི་ཐུན་དྲུག་འགྲིག་ངེས་འདུག་ཨ། འོ་དེ་ཡང་ཧ་ལས་པ་རེད། དེ་གང་ལྟར་དེ། བདག་གི་ལུས་དང་ལོངས་སྤྱོད། རང་གི་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས་པ་སེམས་ཅན་ཐམས་ཅད་ལ་ཕངས་མེད་པར་གཏང་བར་བྱ། དེ་གི་ཇུས་གཏོགས་དེ་ཧ་ལས་པ་རེད་བ། ད་ནི་ཡི་གེ་ཤིང་བསྟན་བཅོས་ཁ་ཐུག་དང་གང་གང་མིན་ཚེ་རེད། བྱས་ཙང་དེ། བྱས་ཙང་དེ་འདུག་ག་དེ་བྱས་ཙང་རང་གི་ལུས་དང་ད་སེམས་ཅན་ཐམས་ཅད་གྲངས་ལས་འདས་པ། དམྱལ་བ་ཡི་དྭགས་དུད་འགྲོ་མིའི་གྲངས་ལྷ་ལྷ་མ་ཡིན་གྲངས་ལས་འདས་པ་ཡོད་རེད་བ། འགྲོ་བ་རེ་འགྲོ་བ་རེ་རེ་ག་ཚོད་འགྲོ་བ་རེ་རེ་དྲུག་གི་གནས་རེ་རེ་ལ་འགྲོ་བ་གྲངས་ལས་འདས་པ་ཡོད་རེད་བ། འོ་ད་དེ་ལས་ཀྱང་རང་གི་ལུས་པའི་ཤིན་ཏུ་རྩ་ཆེ་བ། ཨ་ནི་མདོར་ན་ཡིན་ན་མདོར་ན་ག་ང་དང་ང་ཕྱི་དྲོ་ཡིན་ན་སངས་རྒྱས་གྲངས་ལས་འདས་པ་དང་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ལས་རང་གི་ལུས་དེ་རྩ་ཆེ་བ་ཅིག་རེད་བ། འདི་ད་དེ་སེམས་ཅན་ལ་བཏང་དུས་ ཨ་ནི་ད་ག་ནང་བཞིན་ལོངས་སྤྱོད། ད་ག་ནང་བཞིན་ད་དུས་གསུམ་གྱི་དགེ་རྩ། བདེ་སྐྱིད་ཐམས་ཅད་ཡོང་སའི་རང་གི་བདེ་སྐྱིད་ཐམས་ཅད་ཡོང་སའི་དུས་གསུམ་དགེ་རྩ་ཐམས་ཅད་མ་ད་སེམས་ཅན་འོ་དེ་ཙམ་གྱི་བར་སེམས་ཅན་ལ་བཏང་བྱ་ཧ་ལས་པ་རེད་བ། ཧ་ལས་པ་ཧ་ལས་པ། བྱས་ཙང་ནི་ང་ཚོ་ད་བ་མི་འདྲ་བ་དེ་ཤི་བ་ཡིན་ན་སྦྱིན་བདག་འདྲ་ག་རེ་ཡིན་ད་དེ་ཡང་ངན་སོང་ལ་མི་སྐྱེ་ཡ་ཆེད་དུ་ནི་ཡ་དགེ་བ་ཁ་སོ་དགེ་བ་སྒྲུབ། དེ་བྱས་ནི་ཁོ་དགེ་བ་དེ་བསྔོ་བྱས་ཨ་ནི་ཁོ་ངན་སོང་ལ་མི་སྐྱེ་བ་དེ་འདྲ་བསྟན་ས་ཐོབ་པ་དང་འོ་དེ་འདྲ་ཡོང་གི་རེད་བ། བྱས་ཙང་དཔེར་བ་ད་དུས་གསུམ་དགེ་ཚོགས་པ་སེམས་ཅན་དང་ཧ་ལས་པ་རེད་བ། དངོས་གནས་དྲང་གནས་ཞུ་གི་རེད། སེམས་ཅན་རེ་རེ་ལ། དེ་ཡང་སེམས་ཅན་རེ་རེ་ལ་གི་དུས་གསུམ་དགེ་ཚོགས་ཐམས་ཅད་ནི་སེམས་ཅན་རེ་རེ་ལ་ཕར་བཏང་རེད་བ། ཧ་ལས་པ་ཧ་ལས་པ་ཧ་ལས་པ་རེད། བྱས་ཙང་དེ་འོ་བྱས་ཙང་། འོ་བྱས་ཙང་དངོས་གནས་བྱས་ན་ད་ལྟ་རང་ལ་ཡོད་པའི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དེ་སེམས་ཅན་རེད་བ། རང་གི་རེད་མི་འདུག་བ། སེམས་ཅན་རེད་བ། ཡང་དེ་ཉིན་མོ་ལྟ་བུ་ཞིག་ག་རེ་དུད་འགྲོ་དེ་ག་ཅེ་ད་སྡོམ་པ་ཡིན་ན་ཚེ་དེའི་ཉིན་ནས་བཟུང་མཚན་ནས་བཟུང་ཚེ་ཚུགས་དང་ར་ཆོ་ཧ་ལས་པ་ཧ་ལས་པ་རེད། བསོད་ནམས་བསོད་ནམས་བསགས་ལ་ཁྱོན་ནས་བསམ་འཆར་བྱས་པ་རེད། བྱས་ཙང་ལུས་བཏང་ཚར་འདུག་བ། སེམས་ཅན་བཏང་ཚར་འདུག་བ། དྲང་ན་ཆུ་ལོངས་སྤྱོད་དུས་གསུམ་དགེ་ཚོགས་སེམས་ཅན་བཏང་ཚར་འདུག་བ། དེ་འདྲའི་སྐལ་བ་བཟང་པོ་བསོད་ནམས་ཆེན་པོ་བླ་མ་མཁྱེན། བྱས་ཙང་ད་བྱས་ཙང་དེ་སོ་སོ་རེད་མི་འདུག་ངས་ད་ངའི་ལུས་ངའི་ལོངས་སྤྱོད་ངའི་དགེ་རྩ་དགེ་བ་ཟེར་བ་ཞེ་པོ་ཅིག་རྩ་ཆེ་བ་ཅིག་དེ་རེད་མི་འདུག་དེ་སེམས་ཅན་གྱི་རེད་འདུག་སེམས་ཅན་འོ་ད་དེ་སེམས་ཅན་གྲོག་མ་རེ་རེ་མཐོང་ན་རང་གི་ལྟོ་ཆས་ཞིམ་པོ་དེ་ཟ་ག་གྲོག་མ་ཡོང་ངེས་དེ་ཡོང་ངེས། གྲོག་མ་ཆུང་ཆུང་སྦྲང་མ་ཆུང་ཆུང་འོ་དེ་འཁོར་དེ་འོ་དེ་ག་ཡིན་ད་དེ་ཐུགས་སྣང་རེ་རེ་འོ་ད་དེ་ཚང་མ་ལ་བསྔོ། སེམས་ཅན་རེ་རེ་ལ་ཆ་ཚང་བསྔོ་ས་འདུག་ག་ལུས་ལོངས་སྤྱོད་ཆ་ཚང་། དུས་གསུམ་དགེ་ཚོགས་ཆ་ཚང་བསྔོ་ས་འདུག་ཨ་ནི་དུད་འགྲོ་རེ་རེ་བསྔོ་ས་འདུག་ཨ་ནི་གྲོག་མ་རེ་རེ་བསྔོ་ས་འདུག་ཨ་ནི་སྦྲང་མ་ཆུང་ཆུང་རེ་ཙམ་བསྔོ་ས་འདུག་ཧ་ལས་པ་རེད། འོ་འདི་བསམ་བཏང་ཡ་ནི་དཔེ་ཡག་པོ་འདུག་ཚང་མ་བསྔོ་ས་འདུག་ཚང་མ་ཁོ་ཚོ་རེད་འདུག་བྱས་ཙང་ད་ཅེས་པའི་ཧ་ལས་པ་དེ་དྲན་བྱུང་ན་ཉི་མ་རྟག་པར་ཕྱིན་ན་དཔེ་ནི་ག་ཚོད་སེམས་ཁྲལ་འདུག་ཨ། ད་དེའི་དེ་སྐྱིད་པོ་མི་ཚེ་སྐྱིད་པོ་ཞུ་སོ། འོ་ད་འདོད་ཆུང་ཆོག་ཤེས། འོ་ན་དྲང་གནས་པའི་ཧ་ལས་པའི་ཉམས་ལེན་འདི་ང་ནི་འོ་ཧ་ལས་པ་རེད། འོ་དེ་བྱས་ཙང་ནི་ན་ཚ་དེ་ན་ཚ་ཅིག་ག་ཚོད་ན་ཚ་གོ་བ་ཡིན་ན། ནི་ཁ་པར་དེ་ན་ཚ་དེ་གོ་བ་ཡིན་ན། བྱས་ཙང་སེམས་ཅན་དོན་དུ་ད་དེ་ན་ཚ་དེ་གོ་བ་ཡིན་ན། འདི་དང་བྲིས་ན་ད་རེད། ད་ལྟ་ང་ཚོ་ཞེད་སྣང་ཤུགས་ཆེ་བསྡད་དེ། ད་ཉིའུ་ཚོ་ཞེད་སྣང་ཞེ་དྲག་བྱས་བསྡད་དེ་དངོས་གནས་སེམས་ཅན་དོན་དུ་རེད་འདུག་ང་ཚོ་ཞེད་སྣང་ཤུགས་ཆེ་བསྡད་དེ། ཞེད་སྣང་ཤུགས་ཆེ་ཨ་ནི་འབུ་ཡིན་ན་འགྱུར་བ་རེད་ཟེར་བསད་བསྡད་ད་ནི་ཅི་མང་པོ་བྱས་བསྡད་དེ་ཚང་མ་ལོ་ཨ་ནི་སེམས་ཅན་དོན་རེད་འདུག་རང་གཅེས་འཛིན་བྱེད་དུ་རང་འགྲིག་པའི་ཆེད་དུ། རང་ལ་བདེ་བ་དང་སྡུག་བསྔལ་མི་འདོད་པ། སེམས་ཅན་གཞན་དེ་ཕར་ཡུལ་ཤར། དེ་ཚོ་ད་དེ་མི་འཛམ་བུ་གླིང་ད་དེ་འཛམ་བུ་གླིང་དེ་མི་འཛམ་བུ་གླིང་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡོང་མ་རེད་བ། འཛམ་བུ་གླིང་མི་དཔེར་ན་ཨ་མེ་རི་ཀའི་རྒྱལ་ཁབ་མི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡོང་མ་རེད་བ། ཨོ་དེ་འདྲ་རེད་དེ་གང་ལྟར། སྨོན་སེམས་དང་འཇུག་སེམས་བླངས་མེད་པ་འཇུག་སྡོམ། བྱས་ཙང་ད་གང་ལྟར་སྐད་ཆ་མང་པོ་ཞིག་ད་དེ་བྱས་ཙང་ད་རེད་སོང་ཙང་ད་བྱས་ཙང་ཞེད་སྣང་ཞེ་པོ་བྱེད་དགོས་དེ། བྱས་ཙང་ཁ་ལག་གསུང་གི་འདུག་བྱས་ཙང་དེ་ལྟར་ཡང་བསྐྱར་ཞུ་གི་ཡིན། ད་མི་ཚོས་སྨོན་ལམ་རྒྱག་རོགས་བྱེད་ཅིག་བྱེད་རོགས་བྱེད་ཟེར། ཨ་ནི་ཁ་ལག་དེ་ཁ་ཚོ་ཚེ་འགུགས། ཁོང་ཚོ་ལ་ཡ་ཁོ་ཚོ་རེད། ཚེ་འགུགས་དེ་གི་ད་ཚེ་འགུགས་དེ་ཅི་གནང་གི་ཡོད། ཨ་ནི་དེ་ད་བསམ་པ་བག་ལྷོད་ཅིག་ཅིག་དེ་ཞེ་དྲག་དངངས་སྐྲག་མེད་པར་བསམ་པ་ལྷོད་ཅིག་དེ་ཚོ་ཕན་ཐོགས། ཨོ་དེ་ཚོ་ཕན་སོང་ཟེར་གྱི་ཡ་ཞུ་བའི་འདྲ། གང་ལ་ཞུ་བའི་ཟེར་རེད། ཨོ་དེ་འདྲ་ཕན་ཐོགས་ས་ཞུ་བའི་དངངས་སྐྲག་པའི་ཤི་གི་རེད་ཟེར་བའི་ད་དངངས་སྐྲག་བསམ་བློ་སེམས་ལ་ཕ་གི་ཐབས་ཤེས་དེ་བྱས་པ་ད་དངངས་སྐྲག་གི་ཞུ་བ་བྱས་ན་ཞུ་བ་བྱས་ན་ཨོ་དེ་ཕན་ཐོགས་ས། ཨོ་དེ་རེད་གསུང་གི་ཁམས་ལ་གི། བྱས་ཙང་དེ་རེད། བྱས་ཙང་དེ་གཙོ་བོ་རང་གཅེས་འཛིན་གྱི་རེད་ག་ཚོད་དེ། ད་དེ་སེམས་ཁྲལ་ཞེ་པོ་བྱེད་དགོས་ཡ་དེ། དེ་རེད་བ། རང་གཅེས་འཛིན་གྱི་རྗེས་འབྲང་། རང་གཅེས་འཛིན་གྱི་རྗེས་འབྲང་བྱས་ར། རྗེས་སུ་འབྲང་རོགས། རང་གཅེས་འཛིན་བླ་མ་ཞིག་བསྟེན། རང་གཅེས་འཛིན་རང་གི་ཕ་མ་བླ་མ་ཞིག་བསྟེན། འོ་ད་དེ་རང་གཅེས་འཛིན་འོ་ད་དེ་རེད་འདུག་བ། ཞེད་སྣང་ཞེ་པོ་བྱེད་པ་དེ། འོ་དེ་རེད་མ་གཏོགས་ཅིག་ཞེད་སྣང་ཞེ་པོ་བྱེད་པ་དེ་སེམས་ཅན་ལ་ཕན་པ་བྱེད་ཚུལ་རེད་མི་འདུག་ག་སེམས་ཅན་བརྩི་རྒྱུ་དེ་སེམས་ཅན་སངས་རྒྱས་གང་རུང་ག་རེད་མི་འདུག་ག་བྱས་ཙང་དེ། བྱས་ཙང་དེ་ད་ཨ་ཚོ་བླ་མ་གི་རྟ་མང་མང་པོ་ཅིག་དེ་ད་ཕ་ཡུལ་གྱི་དུ་བ་ཁ་རོ་རེད། ད་ས་ཆ་འདྲ་མི་འདྲ་རྟ་མང་མོ་ར་ཁོང་ཚོ་པའི་ན་ཚ་མ་ཡོང་གོང་ནས་པའི་ན་ཚ་ཡོང་གི་རེད་པས། ད་འཛམ་བུ་གླིང་པའི་ཞུ་བྱེད་པའི་སྐྲག་སྣང་ཞུ་བྱེད་ར་བྱས་ཙང་དེ་ཁོང་ཚོ་པའི་ཞུ་བྱེད་སེམས་ཁྲལ་བྱེད་པའི་མང་པོ་རང་སོ་ཡང་ཤི་བར་ས། བྱས་ཙང་འོ་དེ་ཤིན་ཏུ་འོ་ཐུགས་རེ་བ་ད་དེ་གཅེས་འཛིན་གྱི། བྱས་ཙམ་གྱིས་རང་གཅེས་འཛིན་གྱི་ཆེད་དུ་རེད་པ། རང་སྲོག་བཅད་དེ་གཅེས་འཛིན་ཆེད་དུ་ད་དེ་རེད། གཅེས་འཛིན་གྱི་ད་ང་དེ་ལ་བདེ་སྐྱིད་ཡང་ཆེད་དུ་བ་ད་དེ་ད་ཞེད་སྣང་ཞེ་པོ་བྱེད་དུ་ནི་ད་བསད་ཤི་ན་གང་བསད་ཤི་ན་དེ་སྐྱེ་བ་སྔ་ཕྱི་ཟ་ཟ་བཏང་མ་ཐུབ་པ་བྱས་ནི་སྐྱེ། རང་སྲོག་རང་གིས་བཅད་ན་འོ་དེ་དེ་རེད། རང་གཅེས་འཛིན་གྱི་དེར་བྱས་བཅུག་པ་ར། ད་ང་ཚོ་མདོར་ན་སྐད་ཆ་བཤད་དེ་ཞེད་སྣང་ཞེ་པོ་བྱས་བསྡད་དེ་འོ་དེ་རང་གཅེས་འཛིན་གྱི་རྗེས་སུ་འབྲང་བའི་དེ་རེད་ཆ། འོ་མདོར་ན་ང་ཚོ་སྐད་ཆ་དངོས་སུ་བཤད་པ་ཡིན་ན། འོ་དེ་རེད་འདུག་གཞན་གཅེས་འཛིན་རྗེས་སུ་འབྲང་བ་དེ་རེད་མི་འདུག་རང་གཅེས་འཛིན་རྗེས་སུ་འབྲང་བ་དེ། རང་གཅེས་འཛིན་གྱི་ཞེད་སྣང་བྱས་པ་དེ་རེད་ཤག་བྱས་ཙང་འོ་དེ། བྱས་ཙང་འདི་ན་ཚ་དེ་ན་བ་ཡིན་ནའི། ལུས་དེ་སེམས་ཅན་བཏང་ཚར་བ་སེམས་ཅན་རེད་བ། བྱས་ཙང་ནི་ན་ཚ་ན་བ་ཡིན་ནའི་དེ་སེམས་ཅན་ཆེད་དུ་ན་ཚ་ན་བ། བྷའི་ར་སི་ན་སེམས་ཅན་ཆེད་དུ་ན་ཚ་ན་བ། དེ་སྤྱིར་འཛམ་བུ་གླིང་པའི་སྐད་གྲགས་ཆེན་པོ་ད་ཞི་བ་ཞི་བ་ཞི་བ། སོ་སོ་རང་འགྲིག་བསྡད་པ་རེད། སོ་སོ་རང་ལ་དཔེ་འགྲིག་བསྡད་པ་རེད། སེམས་ཅན་ཆེད་དུ་ན་ར། སེམས་ཅན་གྲངས་ལས་འདས་པ་དམྱལ་བ་གྲངས་ལས་ཡི་དྭགས་དུད་འགྲོ་མི་ཡི་ལྷ་དང་ལྷ་མ་ཡིན་གྲངས་ལས་འདས་པ་ཆེད་དུ། འོ་དཔེ་རེད། ཧ་ལས་པའི་ཉམས་ལེན་ཡག་པོ། ད་དེ་ལས་སྐྱིད་པ་ཅིག་ག་རེ་དགོས་རེད། སེམས་པ་སྐྱིད་པོ་རེད། འོ་ད་སངས་རྒྱས་གོ་འཕང་དུ་འགྱུར་འགྲོ། འོ་ད་བྱང་ཆུབ་སེམས་དངོས་གནས་དྲང་གནས་བློ་ག་ཚོད་ད་བློ་ཁོག་ཆེན་པོ། བྱང་ཆུབ་སེམས་དཔའ། དཔའ་ཟེར་བ་དེ་ད་ད་དཔའ་དཔའ་འོ་དེ་གཞན་དོན་བྱེད་ལ་དཔའ་བས་ན་འོ་ད་དཔའ་དཔའ་དཔའ་དེ་ཡང་བྱང་ཆུབ་སེམས་ད་འོ་ད་བཅོས་མིན་མིན་ནི་ཡང་འོ་ད་བཅོས་མ་ཚུལ་འོ་དེ་འོ་དེ་ཤིན་ཏུ་དགའ་པོ་རེད། ཧ་ལས་པའི་ཤིན་ཏུ་དགའ་དགོས་ཅིག་རེད། དེ་ལས་དགའ་བ་ཅིག་མེད་པ་ཅིག་རེད། དེ་ལས་དགའ་བ་ཅིག་དཔེར་ན། རང་མི་རྒན་གོག་ཅིག་ལ་ཞབས་ཕྱི་ཞུས་བྱས་ཉམ་ཐག་མི་རྒན་གོག་ཅིག་ལ་ཞབས་ཕྱི་ཞུས། དེ་འདྲའི་ཞབས་ཕྱི་ཞུ་རྒྱུ་རང་གི་མགོ་དང་རང་གི་ལུས་ངག་ཡིད་གསུམ་ རང་གི་རྐང་པ་ལག་པ་དེ་ཚོ་པའི་རྒན་གོག་དེ་ལ་ཞབས་ཕྱི་ཞུ་ཡག་གི་གོ་ར་ར། དཔེ་དེ་སྐལ་བ་བཟང་པོ། དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། སྐལ་བ་བཟང་པོ་ཞིག་རེད། རང་སྐལ་བ་བཟང་པོ་ཞིག་རེད། དེར་བེད་སྤྱོད་དང་རང་གི་ལུས་ངག་ཡིད་གསུམ་དང་རང་གི་མགོ་དང་རྐང་པ་ཡང་བེད་སྤྱོད་བཏང་ཆོག་ར། མི་རྒན་གོག་ཅིག་གིས་ཞབས་ཕྱི་ཞུ་གི་ནི་སྤུ་གུ་ཆུང་ཆུང་བདག་པོ་བྱེད་གི་ནི་གང་ལྟར་རེད་བ། ད་ངོ་ཚ་མི་མི་ད་ཅི་ད་ནི་ད་རེས་ནི་ལྷག་པར་དུ་བྷའི་ར་སི་འདི་ནང་གི་དུ་ཞབས་ཕྱི་ཞུ་ནི་བ། དེ་རིང་སྐལ་བ་བཟང་པོ་ཞབས་ཕྱི་ཞུ་ས་བྱུང་བ་དེ་ཁ་སང་ལོ་གྲངས་མང་པོ་བགྲངས་ཚར་ཡིན་པ། ཨོ་དེ་སྐལ་བ་བཟང་པོ་ཞུ་དེ་ནི་དངོས་གནས་དྲང་གནས་དེ་ཞབས་ཕྱི་ཞུ་དཔེ་མི་སྲིད་པའི་སྐལ་བ་བཟང་པོ་དེ། དེ་ཚོ་པའི་མྱུར་དུ་སངས་རྒྱས་གོ་འཕང་ཐོབ་ཡག་འོ་ནི་ག་ད་ཞུ་ཡི་རེད་བ། ཧ་ལས་དངོས་གནས་དྲང་གནས། ཁ་སང་ངས་དགེ་ཚུལ་སེམས་དཔའི་བོད་དང་འཕགས་པ་ཐོགས་མེད་དེ་ཚོ་ལོ་རྒྱུས་ཞུས་པ་ནང་བཞིན་འོ་ད་དེ་རེད་བ། མྱུར་དུ་སངས་རྒྱས་པ་བླ་མ་མཁྱེན། བྱང་ཆུབ་སེམས་ལ་ག་ཚོད་ཀྱི་དེ་བྱེད་ཐུབ་ནས་སེམས་ཅན་གཅིག་ཡིན་ནའི་པའི་སྙིང་རྗེ་ག་ཚོད་སྐྱེ་ཐུབ་ནས་སེམས་ཅན་གཅིག་ཡིན་ནའི་པའི་སེམས་ཐག་པ་ནས་པའི་ག་ཚོད་ད། ཞབས་ཕྱི་ག་ཚོད་ཞིག་འདུག་ད་དེ་བས། ད་སངས་རྒྱས་གོ་འཕང་ཐོབ་ཡ་མྱུར་ར། སྒྲིབ་པ་སྦྱང་མྱུར་ར། ཚོགས་བསགས་པ་མྱུར་ར། འོ་ད་ཕྱིར་ད་དེ། འོ་དེ་ཕྱིར་ད་དེ། དངོས་གནས་དྲང་གནས་ད་ན་ཚ་རང་དེ་བྷའི་ར་སི་བྱུང་བ་རེད། དངོས་གནས་དྲང་གནས་དེ་དགོས་ཡ་དེ་རེད་དོ། འོ་དེ་དཔེ་རེད། ད་དེ་ལས་སྐྱིད་པ་སྐྱིད་པ་ཅན་དེ་འོ་ད་ད། ཨ་ནི། འོ་དེ་འདྲ་བྱ། བྱས་ཙང་དེ་རེད། ད་རང་གི་ལུས་ངག་ཡིད་གསུམ་སེམས་ཅན་རེད། འདས་མ་འོངས་དུས་རང་གི་འདས་མ་འོངས་དུས་བདེ་སྐྱིད་ཐམས་ཅད་ཡོང་ས་ནི་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་རང་གི་སྐྱབས་སུ་འགྲོ་ས་བློས་གཏད་ས། ངོ་སོ་རང་མི་རྒྱལ་བ་བདེ་འགྲོ་བསྟན་ས་དང་ནི། འཁོར་བ་ལས་གྲོལ་ནས་ནི་ཐར་པའི་གོ་འཕང་ཐོབ་ཡ་དང་ནི། ཐེག་དམན་མྱང་འདས་ལས་གྲོལ་ནས་ཡང་རྫོགས་པའི་སངས་རྒྱས་གོ་འཕང་ཐེག་ཆེན་མྱང་སངས་རྒྱས་གོ་འཕང་ཐོབ་པ་དེ། དཔེ་དཔེ། ད་དེ། དེ་ཡོང་ས་སངས་རྒྱས་ཆོས་དགེ་འདུན། འོ་དེ་ཡོང་ས་སེམས་ཅན་འདི། དཔེ་རྩ་ཆེན་པོ་དང་ཧ་ལས་པའི་རྩ་ཆེན་པོ་རྩ་ཆེ་ས་རེད། འོ་ད་དེ་ལས་ཞབས་ཕྱི་ཞུ་གི་བྱུང་བ་འདི་དཔེ་ག་རེ་ཟེར་རེད། སྐལ་བ་བཟང་པོ། དཔེ་མི་སྲིད་པའི་ཨ་ནི་རྩ་ཆེ་སྐལ་བ་བཟང་པོ་ཞིག་ཡོད། དོན་མེད་ཆུད་ཟོས་སུ་མ་སོང་བ་ཧ་ཅང་གི་སྐལ་བ་བཟང་པོ། ང་དཔེ་དཔེ་བསོད་ནམས་ཆེན་པོ་ཡིན་བསམ་པ་འོ་ད་དེ་བྱུང་བ་རེད། ད་བྷའི་ར་སི་ན་ཚ་ད་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན། ད་སྡུག་དེ་ལ་དེ་ཡི་ག་ཚོད་རེད། ད་ག་ཚོད་རེད། སེམས་དེ་ལུས་དང་ཁ་བྲལ་བྱས། དེ་འཆི་བ། འོ་དེ་རེད་ད། མ་གཏོགས་ཅིག་དེ་གཅིག་པུའི་ངན་སོང་ལ་སྐྱེ་བ་བྱེད་ཀྱི་མ་རེད། དེ་གཅིག་པུའི་ངན་སོང་ལ་སྐྱེ་བ་བྱེད་ཀྱི་མ་རེད། འོ་དེ་རེད། དཔེར་ན་དེ་ད་ཤི་ན་ཡང་ཡང་དག་ཞིང་ལ་སྐྱེ་ཐུབ་པ་ཡོད་རེད། གལ་སྲིད་བྷའི་ར་སི་གི་ནང་འཆི་བ་ཡིན་ནའི་ལུས་སེམས་ཁ་བྲལ་བ་ཡིན་ནའི་ཡང་དག་ཞིང་ལ་སྐྱེ་ཐུབ་པ་རེད། ད་ག་ནང་བཞིན་བདེ་འགྲོའི་རྟེན་བཟང་ཐོབ་ཐུབ་པ་རེད། རྣམ་སྨིན་གྱི་ཡོན་ཏན་བརྒྱད་ཐོབ་ཐུབ་པ་རེད། ད་དྲོད་བྱང་ཆུབ་ལམ་གྱི་རིམ་པའི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་འོ་ད་རྣམ་སྨིན་གྱི་ཡོན་ཏན་བརྒྱད་ལམ་རིམ་ལམ་རིམ་ཉེར་དགུ་ལ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་འོ་ད་རྣམ་སྨིན་གྱི་ཡོན་ཏན་བརྒྱད་ཐོབ་རྒྱུ་ཡོད་རེད། ད་ག་ནང་བཞིན་མཐོ་རིས་ཡོན་ཏན་བདུན་གྱི་རྟེན་བཟང་ཐོབ་ཡོད་རེད། ད་ག་ནང་བཞིན་ཨ་ནི་ལྷོ་འཛམ་བུ་གླིང་ལ་མངལ་སྐྱེས་ཁམས་དྲུག་ལྡན། ནི་སངས་རྒྱས་གོ་འཕང་ས་ག་ད། ཐེག་པ་ཐེག་ཆེན་སྔགས་གསང་སྔགས་ཉམས་ལེན་བྱས་ནས་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡོད་རེད། གཉིས་ག་ད་རེད་ད། ཐེག་མཆོག་འཁོར་ལོ་བཞི་དེ་གི་བསྟན་དོན་རྣམ་པར་དག་པ་རེད། ལམ་རིམ་ད་རྒྱུད་ལ་སྐྱེ་ཡག་གི་རྟོགས་པ། ཐེག་མཆོག་འཁོར་ལོ་བཞི་བསྟན་དོན་རྣམ་པར་དག་པ་ཐོབ་ཡོད་རེད། འོ་ད་དེ་ཐོས་འདུག་ག་འོ་དེ་བྱས་ཙང་ནི་དེ་ལ་བར་ཆད་བྱེད་ཀྱི་མི་འདུག་ཨ་ནི། འོ་དེ་ཙང་ནི་ཆོས་བྱེད་མཁན་མང་པོ་ནི་དེ་འདྲའི་ཡ་ག་ཚོད་རེད། དེ་འདྲའི་ག་ཚོད་རེད། ཤི་ནས་ནི་བར་སྲིད་ན་ཅི་ཤི་བ་ཡིན་ན་ཡང་འོ་དེ་འདྲའི་ཡ་ག་ཚོད་རེད། དེ་འདྲའི་ཕན་པ་བྱུང་བ་རེད་བ། ད་ངས་རྡོག་རྡོག་རེ་ཞུ་བ་ཡིན་ན། ད་ད་ལྟ་ད་རང་ལ་གནོད་ཚབས་ཆེ་ཤོས་ད། རང་དྲིན་ཅན་གྱི་དགྲ་བོ་དེ། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་རང་བས་ཁོའི་སྡུག་བསྔལ་རྒྱ་ཆེན་པོ་མྱོང་བཅུག་ད་དུང་ཡང་ཆོས་མ་བྱས་བྱང་ཆུབ་སེམས་མྱོང་བ་བྱས་ན། ཨ་ནི་འཁོར་བའི་སྡུག་བསྔལ་མཐའ་མེད་པ་མྱོང་བཅུག་གི་རེད་བ། ཐོག་མ་མེད་པ་དང་མཐའ་མེད་པ་མྱོང་བཅུག་གི་རེད་བ། ཨ་ནི་ག་ཚོད། ཨ་ནི། ནི། སངས་རྒྱས་ཀྱི་གོ་འཕང་ཐོབ་མ་བཅུག་པ། དེ། སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་ད་དུང་ཡང་། འོ་རེད། ད་ཆོས་མ་བྱས་ན་བྱང་ཆུབ་སེམས་ཉམས་ལེན་མ་བྱས་ན། འོ་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་མི་ཐུབ་པ། ཨ་ནི་རང་ཉིད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་གྲོལ་མི་བཅུག་པ། ཟེར་བས། ད་ཡང་ནས་ཡང་དུ་ཡང་མཐའ་མེད་མྱོང་བ་ཡོད་ཅིང་། འོ་ད། དེ་འདྲའི་གནོད་འཚེ་ཆེན་པོ་རེད་བ། ད་དེ་ཙམ་མ་རེད། ད་སེམས་ཅན་ཐམས་ཅད་རེད་པ། གཅིག་ཀྱང་མ་ལུས་པ། དམྱལ་བ་གྲངས་འདས་པ། ཡི་དྭགས་གྲངས་འདས་པ། དུད་འགྲོ་གྲངས། མི་གྲངས་འདས་པ། ལྷ་དང་ལྷ་མ་ཡིན་དང་བར་དུ་སེམས་ཅན་གཅིག་ཀྱང་མ་ལུས་པ་ལ་གནོད་པ་སྐྱེལ་བཅུག་པ། ཕར་གནོད་པ་སྐྱེལ་བཅུག་པ། རང་གཅེས་འཛིན་གྱིས་ཇི་ལྟར་སྡུག་བསྔལ་དཔག་ཏུ་མེད་པ་མྱོང་བཅུག་ཨ་ནི་ག་སོ་རེད། སོ་རེད། སྡུག་བསྔལ་དཔག་ཏུ་མེད་པ་མྱོང་བཅུག་ཨ་ནི། ཨོ། འདི་ནི་ག་སོ་རེད། ཨ་ནི་རང་སེམས་ཅན་དེ་ཚོ་ལ་སྐྱེ་བའི་སྐབས་མ་ཡིན་པ་དེ་ཚོ་མ་ཡིན་པ་ལ་ཡང་། ད་དེ་སེམས་ཅན་དེ་ཚོ་ད་རང་སྲོག་གནས་ཡག་ཆེད་དུ། རང་གི་བདེ་སྐྱིད་ཆེད་དུ་ནི་སེམས་ཅན་དེ་ཚོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས། འོ་དེ་འདྲ་འདུག་བ། ད་ངས་ཞིབ་ཕྲ་ཞིག་མེད། ད་ངས་རྗེས་མིང་དུ་ཞུ། རང་དེ་ཚོར་སྐྱེ་བའི་གནས་སྐབས་མ་ཡིན་ན་ག་ཚོད་རེད། ད་དེ། དེ་ནི་སྡུག་བསྔལ་དཔག་ཏུ་མེད། རང་སྲོག་གནས་ཡག་ཆེད་དུ་རང་གི་བདེ་སྐྱིད་སྒྲུབ་ཆེད་དུ་སྡུག་བསྔལ་དཔག་ཏུ་མེད་པ་འབྱུང་བའི་བླ་མ་མཆོད་བླ་མ་མཆོད། ན་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཚོད་རེད། ད་རང་སྐྱེས་པ་ཡིན་ན་དེ་ནི་ སྡུག་བསྔལ་ཞེ་པོ་ཅིག་འདུག་དཔེ་མེད་པའི་ད་ག་ཚོད་རེད། སེམས་ད་བདེ་སྐྱིད་སྒྲུབ་ཡ་ཡིན་བསམ་གྱི་ཡོད་རེད་དེ་སྡུག་བསྔལ་དཔག་ཏུ་མེད་པ་རེད། སྡུག་བསྔལ་འདོད་འདོད་སེམས་ཀྱིས་སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏིང་མུན་པས་བདེ་བའི་རྒྱུ་ལ་དགྲ་དང་བཅོམ། ད་གང་ལྟར་རེད། ཁྱོད་ནི་བས་ཨོ་ད་ཚེ་ཉིན་མཚན་ཀུན་ཏུ་འོ་ཐུག་ཟེར་རེད། སྡུག་བསྔལ་དཔག་ཏུ་མེད་པ་བསགས། སྡུག་བསྔལ་རྒྱུ་དཔག་ཏུ་མེད་པ་ཟེར་ན་དེའི་སྡུག་བསྔལ་འབྲས་བུ་སྡུག་བསྔལ་མྱོང་དགོས། བསྐལ་པ་ནས་བསྐལ་པ་བསྐལ་པ་ནས་བསྐལ་པ་ཁོ་བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན་ལ་ད་ངས་སྤྱིར་བཏང་དུ་ཞུ་གིན་ད། ད་མིར་སྐྱེ་བ་ཡིན་ན་སེམས་ཅན་དུད་འགྲོར་སྐྱེ་བ་ག་བླ་མ་མཁྱེན། བྱས་ཙང་ངས་ཟེར་གྱི་ཡོད། ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་དང་མི་ལ་སོགས་པ་དེ་ག་ཡིན་ན་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཐུབ་ཀྱི་རེད་བ། ཐུབ་ཀྱི་རེད་དེ་ཚོ་མང་ཆེ་བ་ཅིག་རང་སེམས་ཅན་དུད་འགྲོ་ལ་སྐྱེ་འདུག་ག་ལ་དེ་གི་སྡུག་བསྔལ་དཔག་ཏུ་མེད་པ་བསགས་ཅིང་། འོ་སྡུག་བསྔལ་རྒྱུ། འོ་ད་དེ་སྡུག་བསྔལ་རྒྱུ་དེ་ང་ཧ་མངོན་ཤེས་མེད་ཙང་རྣམ་མཁྱེན་ཐོབ་མེད་ཙང་མངོན་ཤེས་མེད་ཙང་ཧ་མ་གོ་མ་གོ། སུའི་ཆེད་དུ་སྡུག་བསྔལ་དཔག་ཏུ་མེད་པ་བསགས། འོ་དེའི་སྡུག་བསྔལ་རྒྱུ་སྡུག་བསྔལ་གྱི་འབྲས་བུ་ཧ་ད་མྱོང་དང་མྱོང་བཞིན་པོ་དེ་མཐོང་གི་ང་ཚོ་ཧ་མ་གོ་ཆེ། དེ་རེད་དེ་ནི། དཔེར་ན་རང་བདག་གཅེས་དོར་བ་ཞིག་ཐོབ་པ་ནང་བཞིན་བྱང་ཆུབ་ཀྱི་སེམས་བསླབ་པ་ཅན་རང་ཡལ་བར་དོར་གཞན་གཅེས་པར་འཛིན། ག་ཚད། བདག་གཞན་བརྗེ་བ་མ་བྱས་ན་རྫོགས་སངས་ཉིད་དུ་མི་འགྱུར། འཁོར་བ་ན་ཡང་བདེ་བ་མེད། འཇིག་རྟེན་ཕ་རོལ་ཕར་ཕྱོགས། སྲིད་དུ་ཡང་བདེ་མེད། འཇིག་རྟེན་ཕ་རོལ་ཕར་ཕྱོགས། བྲི་བ་ལས་མི་བྱེད་པ་དང་། འབྲས་བུ་ངན་པས་མི་ཐུབ་པའི་ཚེ་འདི་ནི་མི་འབྱུང་བ་ཟེར། ད་བྱང་ཆུབ་མ་འཇོག་ཟེར་ར་བྱང་ཆུབ་སེམས་བསྐྱེད་པས་ན་ད་སྔ་མ་ནས་བྱང་ཆུབ་སེམས་དེ་བདག་གཞན་བརྗེ་བྱས་བྱང་ཆུབ་ཀྱི་སེམས་དེ་བསྐྱེད་པས་ན་ད་ཚོད་སངས་རྒྱས་ཚར་རེད། བྱས་ཙང་ད་བྱས་ཙང་ད་ཚོད་སངས་རྒྱས་ཚར་རེད། བྱས་ཙང་སེམས་ཅན་མང་པོ་ཞིག་ཡར་འཁོར་བ་ལས་གྲོལ་ཚར་རེད། རང་སངས་རྒྱས་གོ་འཕང་བདག་གཞན་བརྗེ་བྱས་ནས་བྱང་ཆུབ་སེམས་རྒྱུད་ལ་ཡོད་ཅིང་སེམས་ཅན་མང་པོ་ཡར་སངས་རྒྱས་གོ་འཕང་བཀོད་ཚར་རེད། བྱས་ཙང་ད་སྡུག་བསྔལ་ཡིན་ད་ལྟ་སྡུག་བསྔལ་ཡིན་ན་དགོས་ཡོད་མ་རེད། རེད། དཔེར་ན་སངས་རྒྱས་བྱང་ཆུབ་སེམས་དཔའ་དང་གྲངས་ལས་འདས་པ་ཡོད་རེད། ཡིན་ན་ཡང་རང་ཉིད་མ་བསྒྲལ་བར་དུ་ཁོ་གི་དྲན་པའི་ཆོས་དང་མཇལ་མི་འདུག་བ། རང་ཉིད་མ་བསྒྲལ་རང་ཉིད་ཕར་མ་བསྒྲལ་བར་དུ་སེམས་ཅན་རེ་རེ་ལ་ལས་སྦྱར་ན། རང་དང་འབྲེལ་བ་ཡོད་པའི་སེམས་ཅན་རེ་སྦྱར་ན། རང་དང་མ་བསྒྲལ་བར་དུ་ཁོས་ཆོས་ཐོས་མི་འདུག་ཨ། ཁོ་ནང་པ་སངས་རྒྱས་པའི་ཆོས་ཐོས་མི་འདུག་ཨ། ཨ་ནི་རང་མ་བསྒྲལ་བར་དུ་ཁོ་ཕར་ཕྱོགས་ངོས་དེ་དགེ་རྩ་བསགས་ཡ། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་དགེ་རྩ་བསགས་པ་དང་སྦྱིན་པ་གཏོང་བ་ལ་བརྟེན་དགེ་རྩ་བསགས་པ་གང་ལྟར་མཆོད་པ་ཕུལ་ནས་དགེ་རྩ་བསགས་པ་དང་ཨ་ནི་དགེ་རྩ་བསགས་ཐུབ་མི་འདུག་ཨ། རང་བསྒྲལ་བ་ལ་བརྟེན་ནས་འོ་ཞི་གནས་ས་ལ་ཁོ་དགེ་རྩ་འོ་ཚུལ་ཁྲིམས་སྲུང་བ་དགེ་རྩ་བསགས་ཏེ་མཆོད་པ་ཕུལ་ཡ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་དགེ་རྩ་བསགས་ཏེ་གང་ལྟར་འོ་ད་འོ་དེ་འདྲའི་ད་དཔེ་མང་པོ་འདུག་ཨ། ལོ་ང་ཚོ་ལོ་རྒྱུས་ནང་བཀོད་འདུག་ཨ། ད་ག་ནང་བཞིན་གྱི་ནི་ཁོ་རང་ཐུག་མེད་ན་ཁོ་སངས་རྒྱས་བསྟན་པ་མཇལ་ཡག་མ་རེད། རང་ཐུག་ནས་གཞི་ནས་ལ་ཁོ་སངས་རྒྱས་བསྟན་པ་མཇལ་གཞི་ནས་ཆོས་ཧ་གོ་དེ་ང་རང་ཚོ་སོ་སོ་སྦྱར་ན་འོ་དེ་འདྲ་མང་པོ་འདུག་ཨ། འོ་བྱས་ཙང་ད་རང་སངས་རྒྱས་པ་ཡིན་ན་སེམས་ཅན་མང་པོ་སེམས་གྲངས་ལས་འདས་པ་མང་པོ་བྱས་པ་ད་སངས་རྒྱས་གོ་འཕང་ལ་བཀོད་ཚར་རེད། ཁོ་སྡུག་ཁོ་བའི་སྡུག་བསྔལ་མྱོང་གི་མ་རེད། མང་པོ་བྱུང་། འོ་ད་དེ་ཏན་ཏན་ཡོད་རེད། འོ་བྱས་ཙང་མོ་དེ་འདྲས་བྱས་ཙང་དེ་དེ་སྤྲིན་ལྡན་དེ་ལས་དངོས་གནས་དྲང་གནས་ཀྱི་ཞེ་སྡང་དང་ཞེ་སྡང་སྐྱེ་བ་དེ་བར་ཟེར་རེད་མི་འདུག་ག་ང་ཚོ་དངོས་གནས་དྲང་གནས་ཞེ་སྡང་ཞིག་སྐྱེ་དགོས་འདུག་དངོས་གནས་དྲང་གནས་དེ་རྗེས་འབྲང་ཏན་ཏན་སྐྱེ་བ་ཐོག་མ་ནས་ད་བར་ང་ཚོའི་རྗེས་སུ་འབྲང་ས་དེ་རེད་འདུག་ག་བླ་མ་ནང་བཞིན་ཡང་པའི་བཀའ་གསུང་ཅི་སྒྲུབ་ཅན། རང་གཅེས་འཛིན་ག་རེ་ཟེར་གྱི་ན་འོ་དེ་དེ་དེ་ནི་སྒྲུབ་ཅན། འོ་དེ་དེ་ཡིན་པའི་སྡུག་བསྔལ་དཀའ་ཚེགས་ཆེན་པོས་སྒྲུབ་ཅན། སྡུག་བསྔལ་ག་རེ་ཡིན་ན་དཀའ་ཚེགས་ཆེན་པོ་ག་རེ་དེ་སྒྲུབ་ཅན། དེ་མི་བསད་དགོས་ན་བསད། སེམས་ཅན་བསད་ཀུན་བསད། འོ་ད་ག་ཚོད་རེད། པགས་པ་གོན་ཨ་ནི་ཤ་ཟས་ཨ་ནི་གང་ད་ཅིག་རེད། སྨན་ཕུལ་དང་གང་ད་དེ། དེ་དང་ཟིན་བྲིས་ཟེར་བའི་འོ་དེ་འདུག་ག་བྱས་ཙང་ནི་དཔེར་དང་བྷ་རི་སི་ག་གེ་རེད་མི་འདུག་ག་བྷ་རི་སི་ག་གེ་རེད་མི་འདུག་ག་དངོས་གནས་དྲང་གནས་བྱས་ཙང་པ་རང་བཙན་དེ་དངོས་གནས་དྲང་གནས་སྐྱེ་བ་ཚང་མ་ཐོབ་པ་འདུག་མ་ཟད་ད་དུང་པའི་ཁོ་ཚང་མ་འདུག་མྱང་བཅུག་འདུག་དེ་གཅིག་རང་གཅིག་མ་རེད་ད། དེ་སེམས་ཅན་གྲངས་ལས་འདས་པ་ལ་ག་ཚོད་གནོད་པ་སྐྱེལ་བཅུག་སྡུག་བསྔལ་མྱང་བཅུག་དེ་གང་ཅི་གང་ལྟར་དེ་ག་སྡུག་བསྔལ་དེ་དག་གི་སྡུག་བསྔལ་རྒྱུ་དཔག་ཏུ་མེད་པ་བསགས་བཅུག་སྡུག་བསྔལ་མྱང་བཅུག་ད། དེ་ཙང་རང་གཅེས་འཛིན་དེ་ལས་ཞེད་སྣང་ཆེ་བ་ཅིག་ཁྱོན་ནས་མི་འདུག་ག་མི་ཚེ་འདི་ན། རང་གི་དགྲ་བོ་དེ་དགྲ་དངོས་གནས་དེ་རེད་འདུག་ག་བྷ་རི་སི་རེད་མི་འདུག་ག་དགྲ་བོ་དངོས་གནས་དེ་རེད། བྱས་ཙང་ང་དེ་ཞུ་འདོད་བྱུང་། དེ་རེད་ད། ག་རེ་དགོས་རེད། འོ་ད་དེ་ཞུ་འདོད་བྱུང་། འོ་བྱས་ཙང་བྷ་རི་སི་དངོས་གནས་དྲང་གནས་འདི་དགྲ་རེད་མི་འདུག་དངོས་གནས་དྲང་གནས་དེ་དེ་ཡི་ཁ་ཚ་གྲོགས་རེད་འདུག་བ། མི་ནི་ཁ་ཚ་དངོས་གནས་བྱས་ན། ཨོ། ད་གདོན་རིགས་360། བགེགས་རིགས་1080། ནད་རིགས་404་ཚང་མ་གྲོགས་རེད་བ། འདི་ཚང་མ་ལོ། ཁ་ཚ་རེད། དེ་ཚང་མ་ལོ་རང་གཅེས་འཛིན་མེད་པ་བཟོ་མཁན་རེད་པ། དེ་དངོས་གནས་བྱས་ན་དེ་གི་ཐམས་ཅད་འདི་དེ་ཞེད་སྣང་ཞེ་པོ་བྱེད་ཀྱི་རེད་པ། རང་གཅེས་འཛིན་ལ་ཞེད་སྣང་མ་བྱེད་པ་བྱས། དཔེར་ན། བྷ་རི་སི་ལ་ཞེད་རང་གཅེས་འཛིན་ལ་མ་ཞེད་པ་བྱས། དགྲ་བོ་དེ་ལ་གཅེས་འཛིན་མ་བྱེད་པ་བྱས། དེ་བས་དེ་རང་ལ་བས་སྐྱབས་དེ་བས་མགོན་བས་རང་བས་གྲོགས་བས། ཞེ་པོ་ཅིག་ཡག་ཤོས་དེ་བས། ད་བྷ་རི་སི་དེ་སྡུག་ཤོས་རེད། ད་དངོས་གནས་ང་ཚོ་གཅིག་བྱས་པའི་གནོད་ཚབས་ག་རེ་བྷ་རི་སི་གཅིག་པ་གཅིག་པ་དེ་ན་བྷ་རི་སི་ག་རེ་མ་དེ་གཅིག་པ་དེ་ཧ་ལས་པའི་ནས་ཐམས་ཅད་དེ་བར་དུ་བྱས་ཙང་ནི་དོ་ག་ཚོད་རེད། གདོན་རིགས་360། བགེགས་རིགས་1080། ནད་རིགས་404་དེ་བ་དེ་གི་ཚང་མ་རུ་ད་ག་ཚོད་རེད། རང་དེ་ཚང་མ་ལོ་རང་གཅེས་འཛིན་མེད་པ་བཟོ་བ། དགྲ་བོ་རང་གཅེས་འཛིན་མེད་པ་བཟོ་བ། དེ་གི་འོ་ད་བྱང་ཆུབ་སེམས་དགྲ་བོ་རང་གཅེས་འཛིན་མེད་པ་བཟོས། བྱང་ཆུབ་སེམས་དེ་གི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཕན་གྱི་འདུག་ཨ། དེ་ར་ཙ་གྲོགས་སུ། བྱས་ཙང་སྐྱབས་རྗེ་རྩ་བའི་བླ་མ་དགེ་བཤེས་རྣམས་གསུངས་པ་ཅན། ཨ་ནི་དབྱངས་དེ་ག་ཚོད་རེད། དེ་མཐུ་གཏད་དང་དུ་ཚང་མ་ལོ། ཚུ་དབྱངས་ག་ཚོད་རེད། གྲོགས་སུ་དབྱངས་བྱ། བསོད་ནམས་ཉམས་ག་ད་དེ་ཅིག་ག་རོ་ད་འོ་དེ་ཚང་མ་དབྱངས་སུ་དེ་ནི་བར་ཆད་ཙམ་གྱི་གྲོགས་སུ་ཟེར། ཨ་ནི་ག་ད་གདོན་ཐམས་ཅད་ནི་དགེ་བའི་བཤེས་གཉེན་དུ་ཟེར། རེད། བཟོད་པ་ཕར་ཕྱིན་རྫོགས་པ་དུ་དགེ་བའི་བཤེས་གཉེན་དང་ད་ག་ནང་བཞིན་གྱི་ནི་རེད། ད་ག་ཚོད་རེད། རེད། ད་ནད་གདོན་ག་ཚོད་རེད། ཡ། བྱང་ཆུབ་ལམ་གྱི་གྲོགས་སུ་སྐྱེ་བ་དེ་དགེ་བའི་བཤེས་གཉེན་འོ་ད་དེ་དཔེ་ར་ཅན་སེམས་ཅན་དུ་འོ་དེ་འདྲ་ལ། བྱས་ཙང་ཚང་མ་ལ་གྲོགས་སུ་རེད་པ། ད་ཧ་མ་ག་དུ་མ་དུ་མ་དུ་མ་དུ་ཅིག་འོ་ད་དེ་སེམས་ཅན་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་གྲོགས། རང་གཅེས་འཛིན་གྱི་དགྲ་བོ། བྱང་ཆུབ་སེམས་རྒྱུད་ལ་སྐྱེ་གྲོགས། ཨ་ནི་སངས་རྒྱས་གོ་འཕང་ཐོབ། སེམས་ཅན་སངས་རྒྱས་གོ་འཕང་ཐོབ་ནས་ནི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་སྒྲོལ་ནས་སངས་རྒྱས་གོ་འཕང་འགོད་པའི་གྲོགས། འོ་ཚོ་རེད་འདུག་བ་ཅན། བྱས་ཙང་དེ་ད་དེ་ངས་དེ་ཞུ་ལ་དེ་ཁ་ཚ་རེད། ཁ་ཚ་ངས་བཤད་དེ་ཏོག་ཙམ་སེམས་ཡག་པོ་ཅིག་མ་དྲན་པ་ཅིག་ཡག་པོ་ཅིག་ དཔེ་དག་པ་ཞིག་མི་འདུག་དེ་བྱས་ཙང་ད་ན་སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་གི་འདུག་སྣང་བ་དགྲ་ལ་ང་ད་ག་ཚོད་ད་ག་ཚོད་རེད། སེམས་ཀྱི་ཆོས་རྣམས་ཐམས་ཅད་སེམས་ལས་བྱུང་ཟེར། ཆོས་རྣམས་ཐམས་ཅད་སེམས་ལས་བྱུང་། ཆོས་རྣམས་སེམས་ཀྱིས་བྱས་པ་སྟེ། སེམས་ནི་རྩོལ་ཞིང་སྔོན་དུ་འགྲོ་བ་ཟེར་བ་བྱས་ཙང་། དེ་སྣང་བ་ཐམས་ཅད་དགྲར་ལངས་པ་ད། དེ་ཡག་པོ་མ་རེད། དེ་ཡག་པོ་མ་རེད་ཟེར་ཏེ། ཨོ་དེ་ག་ཚོད་ཕ། དེ་ཡག་པོ་མེད་པ་བལྟས་བྱས་དེ་ཡག་པོ་མ་རེད་ཡག་པོ་མ་རེད་ཟེར་ཚོ་ཕར་བཏགས་བྱས་ཡག་པོ་ཕར་བཏགས་བྱས་ཚང་མ་དགྲ། ཨ་ནི་སྣང་བ་ག་འདྲས་བྱས་ནས་ཚང་མ་མ་བདེ་བ་སྡུག་ག་སྡུག་ཅག་ཅིག་སྣང་བ་དགྲར་ལངས་པ་བྱ་བ་ཡིན། སྣང་བ་ཐམས་ཅད་ནི་དགྲར་ལངས་པ་བྱ་བ་ཡིན། ཨ་ནི་ག་ཚོད་རེད་ད། དེ་ཡི་ཕན་ཡོན་དང་སྡུག་བསྔལ་འདིའི་ཕན་ཡོན་བསམ་ག་ནི་ལྷག་པར་དུ་ཨ་ནི་ཨོ་ཚང་མ་ཡག་པོ་ཡིན་པ་བརྩིས་ན་ཨ་ནི་ག་ཚོད་རེད། སྣང་བ་ཐམས་ཅད་ནི་ག་ཚོད་སྣང་བ་ཐམས་ཅད་ནི་དགྲར་མ་ཡིན་པ་བདེ་བ། རྒྱལ་བ་རིན་པོ་ཆེ་གསུང་ཡག་དེ་ནི་བྱས་ཙང་ནི་བགེགས་བསྟེན་ཡག་བགེགས་མི་འདུག་ཟེར་ནི་བགེགས་ཚོགས་ཤིག་བཏང་དགོས་ས་མ་རེད། བཏང་དགོས་ཚོ་སྐྱབས་མགོན་རིན་པོ་ཆེ་བགེགས་ཚོགས་བཏང་གི་མེད་ཟེར། ཨ་ནི་འདི་མི་འདུག་ཚང་མ་ཨ་ནི་རྒྱ་མི་ཡིན་ན་ཡང་ཨ་ནི་དགྲ་ཡིན་ས་མ་རེད་ཟེར། དེ་ག་ཚོད་སྙིང་རྗེའི་ཡུལ་རེད། གྲོགས་རེད། སྙིང་རྗེའི་ཡུལ། ཨོ་དེ་གསུངས་དོ་བྱས་ཙང་ནི། ཨོ་དེ་ད་ཆེ་སེ་བསམ་བློ་བཏང་འོ་ཚུལ་ཟེར་དེ་དུས་ཚོད་རེད་བྱ། དེ་རང་གི་སེམས་རག་འདུག་ཨ། རང་གི་བསམ་བློ་གཏོང་སྟངས་རག་འདུག་ཨ། ཐ་སྙད་ག་རེ་བཏགས་མ་བཏགས་ཐ་སྙད་བཏགས་སྟངས་དེ་གཉིས་བོད་སྐད་སྐད་ཆ། ད་དེ་ཚང་མ་སྡུག་པ་བརྩི་ཡིན་ན་དེ་སྡུག་པ་དེ་ག་རེ་སྡུག་པ། ཨོ་ཁྱི་ཅིག་སྐད་སྐྱེས་ན་སྡུག་པ་དེ་རང་ལ་གནོད་དེ། བྱིའུ་ཅིག་སྐད་སྐྱེས་ན་སྡུག་པ་དེ། མི་ཅིག་སྐད་སྐྱེས་ན་སྡུག་པ་དེ། ཚང་མ་ག་ཚོད་ད་ཨོ་དེ་རང་གཅེས་འཛིན་ཆེན་པོ་ནི་པས། ཨོ་དེ་འདྲ་ཡོང་གི་ར་མི་དེ་འདྲ་ཡོང་གི་འདུག་ཨ་ནི་ག་རེ་བྱས་ནས་སྡུག་པ་ཞིག་ད་ཅིག་ག་ཚོད། དྲི་མི་ཚེ་ནང་ལ་ཅིག་ག་རེ་བྱས་ནས་སྡུག་ག་རེད་ཅེས་ཟེར་ག་ཟེར་ཞིང་དུ་འདུག་ད་དེ། བྱས་ཙང་དེའི་གཙོ་བོ་དེ་སྙིགས་མའི་སེམས་ཅན་སྡུག་བསྔལ་གྱིས་གཟིར་བའི་རྒྱུ་མཚན་ག་རེ་ཟེར་ན། སོ་སོར་རྟོག་པའི་སྟོབས་མེད་པའི་ཚུལ་ཟེར། ག་ཚོད་ད་བློ་གྲོས་ཞན་པའི་སྟོབས་ཀྱིས་ད་རེད། བསམ་བློ་ག་ཚོད་རེད་རེད། བསམ་བློ་རྒྱབ་ཆུང་ཨ་ནི་ག་ཚོད་རེད། བསམ་བློ་རྒྱབ་ཆུང་ག་ཚོད་རེད། སྐྱོ་པོ་ག་ཚོད་རེད། ཉམ་ཐག་པོ་འོ་ད་ཚང་མ་འོ་དེ་འདྲ་བོ་བྱེད་དགོས་རེད་ཚང་མ། བྱས་ཙང་དེ་འདྲ་སོང་ཙང་དེ་ངས་ཨེལ་པེ་ཞུ་གི་ཡིན། བོད་ལ་སྔན་མ་དགེ་ཕྲུག་གཉིས་ཐག་རིང་པོ་ནས་ཡོང་བ་རེད་དགོན་པ་ལ་དགེ་རྒན་རྩ་ལ། ཨ་ནི་དགེ་རྒན་དེས་ཇ་གྲང་མོ་ཅིག་བླུགས་འདུག་བ། བྱས་ཙང་དགེ་ཕྲུག་གཅིག་གིས་དགེ་རྒན་དེ་གིས་གསོལ་ཇ་གསོལ་ཇ་དེ་གྲང་མོ་རྐང་བཙུགས་ན་གྲང་མོ་བཟོས་བྱས་ང་ཚོ་ལ། ང་ཚོ་ཐག་རིང་པོ་ནས་ཡོང་དཀའ་ལས་ཞེ་པོ་བརྒྱབ་བྱས་ང་ཚོ་རྐང་བཙུགས་ན་གྲང་མོ་བཟོས་བྱས། ཨོ་དེ་འདྲ་བཀའ་དྲིན་དྲན་པ་རེད། བྱས་ཙང་ཁོ་ཞེ་པོ་ཅིག་དགའ་བྱས། ཞེ་པོ་ཅིག་དགའ་བ་རེད། ད་དགེ་ཕྲུག་གཞན་པ་དེ་ད་ང་ཚོ་ཐག་རིང་པོ་ནས་ཡོང་དཀའ་ལས་ཞེ་པོ་ཅིག་དགའ། ཇ་དེ་ཡང་དཔེ་ཚ་པོ་ཅིག་མ་སྤྲད་པ་བྱས་ཁོ་ཁོང་ཁྲོ་ཟ་རེད། ཁོ་སྡིག་པ་ཞེ་པོ་བསགས་པ་ད་དགེ་རྒན་རེད་བ། སོ་སོའི་དམ་པའི་ཆོས་ཞུ་ས་དགེ་རྒན། གཅིག་པུ་དེ་ཞེ་པོ་ཅིག་དགའ་རེད། ད་བསོད་ནམས་ཞེ་པོ་བསགས་པ་རེད། དཔག་ཏུ་མེད་པ། ད་གཅིག་པུ་དེ་འོ་ད་ང་ཚོ་ཐག་རིང་པོ་ནས་དཀའ་ལས་ཞེ་པོ་ཅིག་དགའ། ཇ་དེ་ཡང་ཚ་མ་སྤྲད་ཁོང་ཁྲོ་སྡིག་པ་དཔག་ཏུ་བསགས་པ་རེད། བྱས་ཙང་དེ་སོ་སོའི་སེམས་དང་བྱུང་འདུག་ཨ། ཕར་ཕྱོགས་ངོས་དེ་ནི་ཡུལ་ངོས་ནས་ཚུར་མ་ཡིན་པར་སོ་སོའི་སེམས་ངོས་ནས་བདེ་སྡུག་བདེ་བ་དང་སྡུག་བསྔལ་ཟེར་དེ་ཁོ་གཉིས་བདེ་བ་སྡུག་བསྔལ་དེ་ཁོ་གཉིས་སེམས་དེ་བྱུང་འདུག་འོ་དེ་ནང་བཞིན་ད་ང་ཚོའི་མི་ཚེ་ནང་ལ་བདེ་བ་སྡུག་བསྔལ་ཚང་མ་འོ་ཐུག་བྱུང་བ་རེད། སེམས་བྱུང་བ་རེད། བྱས་ཙང་ད་དེ་འདྲ་སོང་ཙང་དགྲ་དང་ནད་གདོན་ལ་སོགས་པ་བར་ཆད་ཀྱིས་མི་ཚུགས་པའི་དོན། ད་ངས་དེ་ཞུ་ག་གལ་ཆེན་པོ་དེ་ཡང་དེ་གཟབ་གཟབ་བྱེད། དེ་ཅི་དགྲ་དང་ནི་དོན་གྱི་ཚོགས་པ་བར་ཆད་ཀྱིས་མི་བརྫི་བའི་དོན་དེ་ག་རེ་ཟེར་ན། ད་བློ་སྦྱོང་གི་ཉམས་ལེན་བྱས་ཚུལ་བ། འོ་དེ་བློ་སྦྱོང་གི་ཉམས་ལེན་བྱས་ཚུལ་དེ་དགྲ་དང་ནད་དང་གདོན་གྱི་ཚོགས་བར་ཆད་ཀྱིས་མི་བརྫི་བ་དེ་མ་རེད། དེ་སོང་ནད་སོགས་དེ་དག་བྱུང་བ་བཟློག་པ་དང་ཕྱིས་མི་འབྱུང་བ་ལ་མི་བྱེད་ཀྱི། དེ་དག་ལམ་སྒྲུབ་པའི་བར་ཆད་དུ་སྐྱེ་མི་ནུས་པ་ལ་བྱའོ། འོ་བློ་སྦྱོང་བྱེད་དགོས་པའི་རྒྱུ་མཚན་འོ་དེ་རེད། དེ་མཁྱེན་དགོས་རེད། བྱས་ཙང་ངས་ད་ངས་ཁ་སང་ཉིན་ཞུ་བའི་འདི་སྐད་ཚོད་རེད། ད་ཀེན་སར་ལུས་སོ་གྲོད་ཁོག་ཟུག་རྒྱག་ཏུ་ཀེན་སར་མེད་འགྲོ་ས་གྲོད་ཁོག་ཟུག་ཆེན་མ་རེད། ད་ཟུག་ཆུང་ཆུང་དེ་རེད། ཀེན་སར་མེད་འགྲོ་ས། གཏོང་ལེན་དངོས་གཞི་སྒོམ་མ་ནས་གཏོང་ལེན་དངོས་གཞི་མ་སྒོམ་ནས་གཏོང་ལེན་ལ་བློ་ཕྱོགས་པ་རེད་ད། གཏོང་ལེན་སྒོམ་དགོས་བསམ་བློ་ཕྱོགས་པ་རེད་དེ་ཁོ་འགག་འགྲོ་བ། བྱས་ཙང་དེ་དཔེར་ན་ད་མིག་དང་ན་ཅི་མིག་ལ་འོ་དེ་ཤེས་པ་བྱས་ཙང་། ངའི་བསམ་པར་བྱས་ཙང་ད་ལྟ་བློ་སྦྱོང་བྱེད་དགོས་རྒྱུ་མཚན་དེ་རེད་བ། ནད་སོགས་བྱུང་བ་བཟློག་པ་དང་མ་ཡིན་པ་ཅིག་ཕྱིས་མང་པོ་ལ་མི་འབྱུང་བ་མ་ཡིན་པ་ཅིག་དེ་དག་མྱོང་བཞིན་དུ་དེ་དག་ཡང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ལམ་དུ་ཁྱེར་བ་དེ་རེད་བ། བྱང་ཆུབ་སེམས་རིན་པོ་ཆེ་ཡང་ཁ་ཚོད་གོ་འཕང་ཐོབ་པའི་ལམ་དུ་ཁྱེར་བ་དང་། ད་ག་ནང་བཞིན་ལྟ་བ་སྒོམ་པ་དང་། ད་ག་ནང་བཞིན་འོ་དེ་རེད་བ། བྱས་ཙང་ཨ་ནི། བྱས་ཙང་ངས་ད་ལྟ་དེ་ཞིག་འོ་རེད། ད་ལྟ་ཞིག་ཅེས་དགོན་པའི་མཁན་པོ་ལ་སྔ་མ་བ་གི་ཁམས་ལ་སེམས་ཆགས་ཞུ་བའི་འདས་བྱས་ཙང་འོ་ནི་བྱས་ཙང་ངས་དེ་བྱས་ཙང་དེ་དེ་འགྲིག་མི་འདུག་ངས་ཙང་དེ་ཕྱིའི་བློ་སྦྱོང་གི་ཉམས་ལེན་རེད་མི་འདུག་བློ་སྦྱོང་གི་ཉམས་ལེན་རེད་ཆགས་མི་འདུག་ཁོང་གིས་དེ་རེད་གསུངས་པ་རེད། བློ་སྦྱོང་ཉམས་ལེན་རེད། ཡིན་ཡང་ང་ཚོ་ཚོ་དེ་ཚང་མ་སོང་བཀའ་མོལ་ཞུ་ཡ་པར་ཚང་མ་ཚོ་ཞུ་དགོས་ཐུབ་པ་སྐད་ཆ་དྲིས་བྱས་ནི། ད་དེ་ལ་ཁོང་གིས་ཆུང་ཆུང་དང་འབྲིང་དང་ཆེན་པོ་ཅིག་ཅིག་གསུངས་དང་ཡག་པོ་ཅིག་འགྲིག་མི་འདུག་ད་དེ་ཚང་མ་སོང་། ཨོ་ཁོང་དེ་གསུངས་པ་རེད། ངས་ཟེར་ན་བློ་སྦྱོང་ཉམས་ལེན་ད་དེ་བློ་སྦྱོང་གི་ཉམས་ལེན་ཚོ་འོ་ད་ཐེག་པ་ཆེན་པོ་བློ་སྦྱོང་གི་ཉམས་ལེན་འོ་དེ་ད་འདི་ན་དེ་གསུངས་འདུག་ཨ་དེ་ཧ་གོ་གི་རེད། བྱས་ཙང་དེ་སོ་སོ་ན་ཚ་ཅིག་གི་དེའི་བཀག་ཡག་ཆེད་དུ་ད་བློ་སྦྱོང་གི་ཉམས་ལེན་བྱ་ར་དེ་བཀག་ཡག་ཆེད་དུ་འོ་དེ་དེ་ཁ་ས་ད་རང་གཅེས་འཛིན་གྱི་དེ་ཡང་རང་གཅེས་འཛིན་གྱི་གཉེན་པོ་མ་སོང་བ་དེ་རང་གཅེས་འཛིན་གྱི་གྲོགས་སོང་སུ་འདྲ་བ་འདུག་རེད་འདུག་བྱས་ཙང་དེ་ཁོ་བློ་སྦྱོང་གི་ཉམས་ལེན་འགྲོ་ཡག་ཁག་པོ་འདུག་ད་དེ་རེད། ཨོ་དེ་རེད་ཅིག་འགྲིག་བྱས། ད་དེ་དེ་ལྟར་འོང་བ་ནི། བློ་སྦྱོང་ཉམས་ལེན་འོང་ལ། ལམ་སྒྲུབ་པའི་བར་ཆད་དུ་སྐྱེ་མི་ཐུབ་པ་ད། སངས་རྒྱས་གོ་འཕང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བར་ཆད་དུ་མི་འགྱུར་བ་ད། གྲོགས་སུ་འགྱུར་བ་ད་དེ་རེད་ད་ན། སེམས་ཅན་ལ་ཕན་པ། སེམས་ཅན་ཐམས་ཅད་ལ་ཕན་པ། འོ་དེ་དེ་ལྟར་འོང་ནི་རང་སྡུག་བསྔལ་བ་ལ་ད་དེ་སེམས་ཡ་འོ་དེ་གལ་ཆེན་པོ་ཞིག་རེད་དེ། བློ་སྦྱོང་ཉམས་ལེན་བྱེད་སྟངས་རང་སྡུག་བསྔལ་བ་ལ། མཐའ་གཅིག་ཏུ་མི་འདོད་པའི་བློ་དགག་པ་དང་། གལ་སྲིད་ངས་འདི་གསལ་པོ་ཞུ་རྒྱུ་མ་བྱུང་ད་ཡིན་ཀྱང་ཟེར་ཞུ་ཡ་དེ་ཡིན། རང་སྡུག་བསྔལ་བ་ལ་མཐའ་གཅིག་ཏུ་མི་འདོད་པའི་བློ་དེ་དགག་དགོས་པ། ཁ་མི་ཚེ་ཡག་པོ་ར། སྡུག་བསྔལ་དེ་བྱུང་བ་ལ་དགའ་བའི་བློ་སྐྱེ་བ་གཉིས་ཀྱིས་སྒྲུབ་དགོས་པ་རེད། སྒྲུབ་དགོས་པས། སྡུག་བསྔལ་དེ་བྱུང་བ་ལ་དགའ་བའི་བློ་སྐྱེ་དགོས་ལ། དེ་སྡུག་བསྔལ་དེ་གི་ཕན་ཡོན་བསམ་ནས། ཨ་ནི་སྡུག་བསྔལ་དེ་གི་ཕན་ཡོན་བསམ་ནས་དགའ་བའི་བློ་སྐྱེ་དགོས་ལ། དགའ་བའི་བློ་སྐྱེ་བ་གཉིས་ཀྱིས་སྒྲུབ་དགོས་པས། འོ་དེ་རེད། ད་དང་པོ་ནི། དང་པོ་ནི་ད་སྡུག་བསྔལ་ལ་མཐའ་གཅིག་ཏུ་མི་འདོད་པའི་རྣམ་པར་བལྟས་ནས། ཡིད་མི་དགའ་བའི་གཟེར་ཅི་ཙམ་བྱས་ཀྱང་འགོར་ནུས་མེད་ཅིང་། ཉེས་དམིགས་ཆེ་བའི་ཚུལ་ལ་ངེས་པ་ཡང་ནས་ཡང་དུ་དྲངས་ལ། དེང་ཕན་ཆད་སྡུག་བསྔལ་ཇི་ལྟ་བུ་བྱུང་ཡང་། ཟེ་རེ་མི་བྱའོ་སྙམ་དུ་འཕེན་པ་དྲག་པོ་མང་དུ་བསྒོམ་པར་བྱ་ཞིང་། སྙིང་སྟོབས་ཆེར་བསྐྱེད་པར་བསླབ་པར་བྱའོ། དེ་ལ་དགོས་འབྲེལ་མེད་པར་ནི། སྡུག་བསྔལ་འདི་བཅོས་སུ་ཡོད་ན་མི་དགེ་བ་བྱ་མི་དགོས་ཤིང་། བཅོས་སུ་མི་བཏུབ་ན་མི་དགེ་བ་བྱས་ཀྱང་ཕན་པ་མེད་པའོ། ཉེས་དམིགས་ཆེ་བ་ནི་ཟེ་རེ་མ་བྱས་ན་བསམ་སྡུག་གི་སྡུག་བསྔལ་ཆེན་པོ་ཡང་རི་བོ་ལྟར་ཡང་ཞིང་། སྡུག་བསྔལ་ཆེན་པོ་དེ་ཚོ་ཡང་ཟེ་རེ་མ་བྱས་ན། འོ་ད་བསམ་སྡུག་གི་སྡུག་བསྔལ་ཆེན་པོ་དེ་ཚོ་ཡང་བལ་ནང་བཞིན་ཡང་པོ། འཇམ་པོ་ཆགས་འགྲོ་གི་རེད། ཡང་པོ། ཅིག་བཟོད་མ་ཐུབ་པ་དེ་འདྲ་མ་ཡིན་པ། རི་བོ་ལྟར་ཡང་ཞིང་སྲབ་པ་ཐོགས་ནས་ཁུར་སླ་བ་ཡིན་པ་ལ་ཟེ་རེ་བྱས་པའི་དབང་གིས་སྡུག་བསྔལ་ཆུང་ངུ་ཡང་ཡིད་མི་བདེ་བའི་ཚོར་བ་མི་བཟད་པ་ནི་ཤིན་ཏུ་བཟོད་དཀའོ། འོ་ད་དེ་རེད། ད་གཙོ་བོ་དེ་སྡུག་བསྔལ་ལ་ལམ་གྱི་གྲོགས་བྱས་ནས་དགའ་བ་སྒོམ་དེ་འོ་དེ། འོ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ། འོ་དེ་རེད། ཨ་ཡ། འོ་ད་དེ་འདུག་ཨ། འོ་ད་དེ་འདྲ་བཞག་འགྲོ་ཡ། དེ་འདྲ་བཞག་གི་ཡིན། འོ་ད། ད་དེའི་ཤུལ་ལ་ད་དེའི་ཤུལ་ལ་མ་གཞི་ག་ཚོད་བཤད་མ་བཤད་རེད་ད། ཡིན་ན་ད་དེ་རིང་བཤད་པ་ཐུགས་རྗེ་སོང་དང་རེད། དེ་རིང་བཤད་པ་དེ་ད། ད་དེ་མི་མང་དེ་ག་ཚོད་གྲྭ་པ་ནི་འཛོམས་ཏེ་ད་ཆོས་བཤད་དུས་དཀོན་པོ་ཞེ་པོ་ཆགས་པ་རེད། ད་ན་ཚ་དེ་རྒྱུན་རིང་པོ་ཞེ་པོ་ན་ཚ་ལམ་དང་ལུང་པ་ཁུར་ན་རྒྱུན་ནས་མེད་པ་ཡོང་མ་རེད། རྩ་ནས་མེད་པ་ཡོང་མ་རེད། ག་ལ་ག་བ་ད་ལོ་ག་ད་དུང་ག་རེ་ད་དུང་ག་ད་ལྟ་ད་དུང་ག་རེ་ག་རེ་མ་རྒྱུན་ནས་ཆ་ཚང་ཡོང་མ་རེད། དུས་ཚོད་མ་ཉམས་འགྲོ་དགོས་པ། སྙིགས་མ་སྙིགས་མ་ལས་ཀ་ཆེ་སྙིགས་མ་ད། སྡུག་པོ་ལི་མ་ག་ལེ་ག་ལེ་མ་གཏོང་ཡ་ད་ད་ན་ཚ་ག་རེ་ཡོང་ད་ང་ཚོ་ཆ་ཚང་ཡོང་མ་ལབ་ཐུབ་ཀྱི་མ་རེད། བྱས་ཙང་ཐུགས་སུ་རེད། བྱས་ཙང་དེ་རིང་བཤད་ཡ་ཐུགས་སུ་རེད། ད་དེ་རྫོང་མོ་འགའ་དེ་ནས་བཤད་ཅི་དེ་ཕྱོགས་ཅི་ནས་ཡག་པོ་ཞེ་དྲག་རེད། ད་འཛོམས་ཡག་གི་དེའི་གང་གི་དགོངས་པ་རེད་བ། བྱས་ཙང་ད་སྡུག་བསྔལ་ལ་ལམ་གྱི་གྲོགས་སུ་བལྟས་ཏེ། འདི་སྡུག་བསྔལ་གྱི་ཕན་ཡོན་ཙམ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་ཨ། ད་སྡུག་བསྔལ་གྱི་ཕན་ཡོན་ཙམ་ད་སྡུག་བསྔལ་ལ་དགའ་བ་སྒོམ་དགོས། བྱས་ཙང་བཀའ་གདམས་པ་དགེ་བཤེས་ཁམས་ལུང་པས། ད་ལྟའི་སྡུག་བསྔལ་ཕྲ་མོས་ཀྱང་། སྔར་འདྲའི་ལས་ངན་ཟད་བྱས་ནས། ཕྱི་མའི་ཚེ་ན་བདེ་གྱུར་ཅིག། སྡུག་བསྔལ་ལ་དགའ་བ་སྒོམ་ཞིག་ཨང་། བྱས་ཙང་ཁ་སང་ངས་མ་ཉེས་ཞུ་བ་ནང་བཞིན་ང་ཚོ་ཆུང་ཆུང་སྒང་ནས་སྦྱང་དགོས་རེད། དཔེར་ན་ང་ཚ་ཚ་ཤ་ཆ་རེད་ད། ལུས་ཀྱི་ཟབ་ར་བརྒྱབ་པ་དེ་མ་ཟད་མ་བདེ་བ་བྱུང་རེད་པ། འོ་དེ་འདྲ་ནས་དེ་རང་གཅེས་འཛིན་ལ་ཕར་རང་གཅེས་འཛིན་ལ་ཕར་སྤྲད་ནས། རང་གཅེས་འཛིན་ལ་ཕར་དེ་མི་འདོད་པ་དེ་རང་གཅེས་འཛིན་ལ་ཕར་སྤྲད་ནས། རང་གི་བསོད་ནམས་དེ་ག་ཡོད་པ་ཆུང་ཆུང་ནས་སྦྱངས་ནས་རང་གཅེས་འཛིན་ལ་ཕར་སྤྲད་ནས། འོ་དེ་དགྲ་བོ་རང་གཅེས་འཛིན་མྱོང་བཅུག་འོ་དེ་བཞིན་དུ་ཁ་ཐོག་རེད། དེ་ཟབ་ར་ཁོ་མེད་པ་ཆགས་འདུག་དེ་རྒྱུ་མཚན་དེ་གཅིག་པུ་ད་མ་དེ་ད་གཙོ་བོ་དེ་རང་གཅེས་འཛིན། ཆོས་སུ་སྤྲོ་བ་ཙམ་མ་ཟད་པའི་བྱང་ཆུབ་སེམས་ཀྱི་གྲོགས་དང་སངས་རྒྱས་གོང་དུ། འོ་དེ་ཆུང་ཆུང་ནས་ཡ་ཆུང་ཆུང་ནས་ཡ་ཉམས་ལེན་བྱས་པས་ན་ནི་ཡ། དྲི་བ་ཁ་ཡ་ཡ་དང་བྱས་ཅང་གི་ཇ་མ་གི་ཆད་དུ་ཡང་པའི་ང་ཚོ་བདེ་བའི་ལམ་དུ་ཁྱེར་བ་བདེ་བ། འོ་དེ་འདྲ་ཚོ་འོ་དེ་ཡོང་གི་རེད། སེམས་ཁོམ་པ་ཡིན་ན། ཁོམ་ནས་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་དེས་གསུངས་སོང་ཨ། འོ་དེ་དེ་རེད། སྤྱོད་འཇུག་ནང་གསུངས་པ་ནང་བཞིན་འོ་དེ། འོ་ད་དེ་རིང་ད་ག་ཡིན། ཡ་ཡ་ཐུགས་རྗེ་གནང་། ཨོ། བྱང་ཆུབ་སེམས་མཆོག་དང་རང་གི་འདས་མ་འོངས་དང་དུས་སུ་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་དུས་གསུམ་སངས་རྒྱས་དང་། བྱང་ཆུབ་སེམས་རིན་པོ་ཆེ་སེམས་ཅན་ཐམས་ཅད་ཀྱི་དམྱལ་བ་དང་ཡི་དྭགས་དུད་འགྲོ་མི་དང་ལྷ་དང་ལྷ་མ་ཡིན་ཐམས་ཅད་ཀྱི་ལ་མ་སྐྱེས་པ་རྣམས་སྐྱེ་བ་སྐྱེ་བ་མི་ཉེ་བ་གང་དག་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ཀུན་ཏུ་རང་བཞིན་དུས་མཐའ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད། ཕན་ཚུན་འགལ་མེད་གྲོགས་སུ་བྱ་བ་ཡི། བློ་གྲོས་གོང་དུ་རྫོགས་པར་བྱིན་གྱིས་རློབས། ཨ་ཡ་དེ་ནས་ཨོ་རེད་ད། བར་སྲིད་ན་ཅན་གྲོང་རིང་ཐང་མ་ད་ནི་སྐད་ཆ་ན་ལྷ་ཡི་ད་རེད། རེད་ད་ཚང་མ་ལ་འོ་ད། ཆེད་དུ་ད་རང་དང་སློབ་ཕྲུག་དང་སྦྱིན་པའི་བདག་པོ་ཐམས་ཅད་དང་། ཆ་ལ་ཀུན་ཏུ་རྒྱལ་བ་ཙོང་ཁ་པའི་དལ་འབྱོར་བཤེས་གཉེན་ངོས་འཛིན་མཛད་པའི་དུས་རྒྱལ་བའི་བསྔགས་པའི་ལམ་བཟང་འདི་ཉིད་དང་། སྐད་ཅིག་ཙམ་ཡང་རྫོགས་པར་མ་གྱུར་ཅིག་མི་བསྐྱོད་རྣམ་དག་མཚམས་མེད་སྤྲིན་རྣམས་དང་། ལྷ་ཆེན་ཡེ་ཤེས་སྤྱོད་པའི་ཡིན་ཐམས་ཅད་དེ་དག་ཆོས་ཀྱི་རིགས་ཉིད་རྣམ་དཔྱོད་ཀྱི་བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག་འོ་ད་བཤེས་གཉེན་ཚང་མ་ལོ་ནས། བར་གཙོས་པའི་ད་བཤེས་གཉེན་ཚང་མ་ལ་ད་སྐད་ཆ་ན་གང་ལ་གན་ད། འོ་ད་དམག་གི་ནང་ཤི་བའི་གནས་ཚུལ་ག་ཡིན་ད་ཚང་མ་ལོ་དེ། འོ། བདག་ལ་དེ་ཆེ་བ་བདག་གི་སྨོན་ལམ་ཞིག་ག་བདག་ལ་མིང་འབྲི་བའི་སེམས་ཅན་འོ་ད་འཆི་བ་ཐམས་ཅད་ནི། ངན་སོང་དུས་ནམ་ཡང་མི་སྐྱེ་བ་ནི་སངས་རྒྱས་དག་ཞིང་དུ་སྐྱེ་བ་དང་ངན་ཞུས་ཏེ་ཐར་པ་ཆེན་པོ་བསྟན་པ་དང་བྱ། ངས་ཐར་པ་ཆེན་པོ་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་ལམ་ཚང་ལ་མ་ནོར་བ་ཐོབ་པ་དང་སྦྱར་ནས་དེའི་ཐུགས་ཤིན་ཏུ་མཉེས་པ་ཐུགས་ཤིན་ཏུ་མཉེས་ཤོས་ཁྱད་པར་དུ་མྱུར་དུ་རྫོགས་སངས་རྒྱས་གང་ཐོབ་པ་དང་། འོ་དེ་ནད་པ་དེ་ཚོ་ཡང་ནི་ཁ་ཤོར་རེད། ངན་སོང་གསུམ་དུ་དུས་ནམ་ཡང་མི་སྐྱེ་བ་ནི་ཁ་ཤོར་རེད། ནད་དེ་ཚོ་ཟིན་མ་ཐག་ཏུ་སེམས་དྲག་སོང་ནས་འདི་རེད། ནད་འདི་རེད་ད་ཆ་དེ་ནི་ཁ་ཤོར་རེད། བསམ་དོན་ཆོས་བཞིན་འགྲུབ་པ་ཆོས་བྱང་ཆུབ་ལམ་གྱི་རིམ་པ་སྒྲུབ་པ་ཉིད་མཐར་ཕྱིན་པ་ག་ད་ག་ད་དེ། བྱང་ཆུབ་སེམས་རོ་བཅུད་ཡོན་ཏན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ཡོང་བར་ཤོག་ཨོ་ཀྱེ་སེམས་ཅན་གནས་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་སེམས་ཅན་གནས་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་རྟག་ཏུ་འབྱུང་བ་མེད་པར་ཤོག་སེམས་ཅན་གནས་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་རྟག་ཏུ་འབྱུང་བ་མེད་པར་ཤོག་ས་དང་ཆུ་དང་མེ་དང་རླུང་མི་གཙང་གོས་པའི་ཤིང་བཞིན་དུ། རྟག་ཏུ་རང་དགར་འགག་མེད་ཅེས་བྱ་བར། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་བྱེད་པར་ཤོག་འགྲོ་བའི་སྡུག་བསྔལ་བདག་ལ་མེད། བདག་གིས་མ་ལུས་བདེ་མེད་ཤོག་སེམས་ཅན་གང་དོན་མ་གྲུབ་དེ་ཕྱིར། དེ་ཕྱིར་བླ་ན་མེད་པའི་བྱང་ཆུབ་ཏུ་ཀྱང་གནས་གྱུར་ཅིག། འདས་མ་འོངས་ད་ལྟ་དུས་གསུམ་དང་རང་གི་འདས་མ་འོངས་ད་ལྟ་མི་ཐམས་ཅད་དུས་གསུམ་ཚོགས་ཀྱི་སངས་རྒྱས་ཐམས་ཅད་དུས་གསུམ་ཚོགས་དགེ་བའི་རྩ་བ་དེ་ཚོ་དེ་ནི་འོང་ལ་སེམས་ཅན་ཐམས་ཅད་དེ་སེམས་ཅན་གཞན་གྱི་རང་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དང་རང་གི་སེམས་ཅན་གཞན་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ་ཙམ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་ཚང་མ་ཞི་ནས། ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཡིན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཐོབ་པ་ཡོང་བར་ཤོག། དེ་ནི་འོ་ད་རང་དང་བྱེད་པ་པོ་རང་དང་བྱ་བ་དང་བྱ་བའི་ཡུལ་དང་བྱ་བ་ཐམས་ཅད་འཁོར་འདས་ཀྱི་ཆོས་ཐམས་ཅད། རང་ངོས་ནས་གྲུབ་པ་གཅིག་ཀྱང་མེད་པ། ཐམས་ཅད་སྟོང་པ། རང་ངོས་ནས་གྲུབ་པ་ཐམས་ཅད་སྟོང་པ། དོན་ལ་གཅིག་ཀྱང་མེད་པ་སྟོང་པ་ཡིན་བཞིན་དུ། འོ་འདི་ནི་འདས་མ་འོངས་ད་ལྟ་དུས་གསུམ་བདེ་སྐྱིད་ཐམས་ཅད་རང་གིས་བསགས་པའི་བདེ་སྐྱིད། སེམས་ཅན་གཞན་ཐམས་ཅད་ཀྱིས་དུས་གསུམ་བསགས་པའི་བདེ་སྐྱིད། སངས་རྒྱས་ཐམས་ཅད་ཀྱིས་དུས་གསུམ་བསགས་པའི་བདེ་སྐྱིད། དགེ་རྩ་ཟེར་བ་རེད། དགེ་རྩ། འོ་རང་གི་དུས་གསུམ་གྱི་དགེ་རྩ། སེམས་ཅན་ཐམས་ཅད་དུས་གསུམ་གྱི་སངས་རྒྱས་ཐམས་ཅད་དུས། སེམས་ཅན་ཐམས་ཅད་ཀྱི་དུས་གསུམ་གྱི་དགེ་རྩ། སངས་རྒྱས་ཐམས་ཅད་ཀྱི་དུས་གསུམ་གྱི་དགེ་རྩ། འོ་དེ་ནི་རང་ཉིད་ནི། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས། སེམས་ཅན་ཐམས་ཅད་ཡང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ནས། རང་གཅིག་པུས་འོ་ད་བདེ་བླག་ཏུ་འགོད་ཐུབ་པ་ཡོང་བར་ཤོག་གསུངས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཐུགས་བརྩེ་བ། བདག་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཡ།